སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ངས་ལ་དྲི་བ་དྲིས་ལན་གཅིག་གཉིས་ཅིག་བྱས། ཨ་ནི་ཁ་སང་གི་དྲི་བ་དེ་ཁོ་རང་གི་དྲི་བ་ཅིག་ཡོད་རེད། དྲི་བ་དེ་འདི་རེད་པས། བློ་ཅིག་སྐྱེས་པ་ཡིན་ན། ད་ཡུལ་དེ་ཡོད་མེད་ཟེར་དུས་ད་བློ་དེ་ཡང་དག་པ་ཡིན་མིན་བལྟ་དགོས་རེད་བ། ཨ་ནི་བློ་དེ་ཡང་དག་པ་ཡིན་མ་ཡིན་ཟེར་ཡ་དེ་ཡང་བློ་དེ་ལ་ཚད་མ་གཞན་གྱི་གནོད་པ་ཡོད་མེད་བལྟ་དགོས་ན། ཡང་དེ་འདྲའི་གི་ཚད་མ་དེ་ཡང་ཡང་དག་པ་ཡིན་མིན་བལྟ་དགོས་རེད་བ། ཡང་འདི་ལ་ཚད་མ་གཞན་གྱི་གནོད་པ་ཡོད་མེད་བལྟ། དེ་འདྲའི་ཐུག་མེད་ཆགས་འགྲོ་གི་འདུག་འདི་རེད་པས་ཡང་གཞན་དག་རེད། འདི་རེད་པས། ད་འདི་ཡིན་ན། དེ་འདྲའི་ལབ་ན་འགྲིག་མི་འདུག་ཏོག་ཙམ་ད་ས་མ་རུབ་ཙམ་ལ་ས་རྦད་དེ་རུབ་ཚར་ན་མིག་མཐོང་གི་མ་རེད་བ། ས་མ་རུབ་ཙམ་ལ་ད་ཉི་མ་དེ་འདྲའི་ཅིག་དཀྱིལ་ལ་ཐག་རིང་པོ་ནས་ཨ་ནི་ཅིག་རིང་པོ་འདྲ་ཅིག་མཐོང་ན། ཁྱེད་ཚོ་འདི་ག་རེ་ཡིན་ན་ཤིང་སྡོང་འདྲ་ཤིང་འདྲ་ཅིག་ཡིན་ན་སེམས་ཅན་འདྲ་ཅིག་ཡིན་ན་དོགས་པ་ཟ་ཡས་ཅིག་སླེབས་ཀྱི་རེད། དེ་ནས་ཨ་ནི་འདི་ཕར་ཚུར་འགྲོ་གི་འདུག་ན་ཕར་འགྲོ་ཚུར་འགྲོ་བྱས་ན་ང་འདི་ཤིང་སྡོང་རེད་མི་འདུག་འདི་ད་སེམས་ཅན་ཅིག་རེད་ཤག་ཟེར་ཡས་ཅིག་དེ་ནས་ཨ་ནི་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ན། ཨ་ནི་དེའི་ནང་ལོགས་ནས་ད་སེམས་ཅན་ནང་ནས་འུར་རྒོད་དང་དེ་འདྲ་མ་ཡིན་པ་བྱས་མི་ཡིན་པ་འདྲ་པོ་དེ་འདྲའི་དཔོག་ཐུབ་ཡས། ཨ་ནི་དེ་ནས་ཐག་ཉེ་རུ་འགྲོ་ན་གཞི་ནས་མི་དེ་ཡང་ད་ག་རེ་ལབ་དགོས་རེད། ད་བོད་པ་འདྲ་པོ་ཡིན་ན་འདྲ་བོད་ཀྱི་དེ་འདྲའི་འདྲ་པོ་དཔོག་ཐུབ་ཡས། དེ་ནས་ཕར་ཕར་ཕར་སེ་རུ་སེ་རུ་འགྲོ་དུས་ཨ་ནི་གཞི་ནས་ཨ་ནི་མི་དེ་འདི་རེད་ཤག་ཟེར་ནས་ངོ་ཤེས་ཐུབ་ཡས། དེ་འདྲའི་རིམ་པ་མང་པོ་ཞིག་འདུག་བྱས་ཙང་ཨ་ནི་དང་པོ་མཐོང་དུས་ནས་ད་གཅིག་མཐོང་ཡས་ཅིག་འདུག་ཕ་གི་ལ་མིག་མཐོང་ཡས་ཅིག་གཅིག་མཐོང་གི་འདུག་འདི་ལ་ད་ག་རང་ཐག་ཆོད་པ་རེད་མ་གཏོགས། ཨ་ནི་འདི་ཡང་དག་པ་ཡིན་མ་ཡིན། ཨ་ནི་འདི་ལ་ཚད་མ་གཞན་གནོད་མ་བལྟ་དགོས་ཡས་ཁྱོན་ནས་ཡོད་མ་རེད། ད་ག་རང་ཐག་ཆོད་པ་རེད། ཁོ་མཐོང་ད་ག་རང་ཐག་ཆོད་པ་རེད། དེ་ནས་ཨ་ནི་སེམས་ཅན་ཡིན་མིན་དེ་ཐག་མ་ཆོད་རོ། འདི་སྒང་ལ་འགུལ་སྐྱོད་རྒྱབ་དེ་བྱེད་འོང་དུས་ཙ་ནས་འགུལ་སྐྱོད་རྒྱབ་པ་མཐོང་ཡོང་དུས་ཙ་ནས་ད་སེམས་ཅན་ཕ་གི་མཐོང་བསྡད་ཡས་དེ་ད་སེམས་ཅན་ཡིན་པ་གཏན་འཁེལ་འགྲོ་གི་རོ། ཐག་ཉེ་རུ་འགྲོ་དུས། དེ་ནས་ཐག་ཉེ་རུ་འགྲོ་དུས་མི་ཡིན་པ་གཏན་འཁེལ་འགྲོ་གི་རོ། ད་ཁྱད་པར་གཅིག་ག་རེ་རེད་ཟེར་ན། ཨ་ནི་ད་ཆ་ཚང་ངོ་ཤེས་པ་ཆགས་ཚར་ནས་ཕ་གི་སོ་སོའི་ངོ་ཤེས་པའི་གྲོགས་པོ་ཡིན་ན་འོ་དེ་ཡིན་པ་རྟོགས་ཚར་ནས། ད་ལྟ་ཡང་ཕ་གི་ད་དེ་མི་རྟག་པ་རེད་པས་ལབ་ན། ད་མདོ་སྡེ་པ་ནང་བཞིན་བྱས་ན་མིག་ཤེས་ལ་མི་རྟག་པ་དེ་སྣང་བསྡད་ཀྱི་ཡོད་རེད། དངོས་པོ་དེ་སྣང་ཡོང་དུས་དངོས་པོ་དེ་མི་རྟག་པ་དེ་སྣང་བསྡད་ཀྱི་ཡོད་རེད་དེ། མི་རྟག་པ་ཡིན་པའི་བསམ་བློ་ཁྱོན་ནས་མི་འདུག་ཁོ་རང་རྟག་པ་གི་ད་གིན་མཐོང་དེ་ད་ཐག་ཉེ་པོ་སླེབས་ཚར་དུས་ད་གིན་འདི་ད་ག་རང་རེད་ཟེར་ཡས་ཅིག་འདི་བྱེད་དུས་ཙ་ནས་ད་དེ་འདྲའི་གི་ཨ་ནི་བསམ་བློ་ཞིག་སླེབས་ཡོང་དུས་ཨ་ནི་འདི་ལ་ཨ་ནི་ཐ་སྙད་པའི་ཚད་མ་གཞན་གནོད་མ་གནོད་ཇུས་གཏོགས་བྱེད་དགོས་ཡ་ཆགས་འགྲོ་གི་འདུག་བསམ་བློ་རང་གནོད་ཀྱི་འདུག་མི་འདུག་ཟེར་ནས་ཆེད་དུ་གཉེར་ནས་སོ་སོའི་གི་ད་བསམ་བློ་བཏང་ནས་འདི་མི་རྟག་པ་རེད་མ་རེད་ཟེར་ནས་རྒྱུ་མཚན་གྱི་ཐོག་ནས་དཔྱད་དགོས་ཡ་ཅིག་གཞན་དང་པོ་མངོན་སུམ་དུ་རྟོགས་ན་མངོན་སུམ་ད་དེ་ག་ཅིག་ལ་ཅིག་འདི་ཅིག་ག་རེ་ཟེར་དགོས་རེད། ཅིག་བཙུགས་པ་ཡིན་ན་ན་ཚ་བཏང་དུས་ཙ་ནས་ན་གི་འདུག་ཟེར་འདི་ཐག་ཆོད་ཚར། འདི་ན་གི་དངོས་གནས་ཡིན་ན་མེད་ན། དེ་ལ་ཐ་སྙད་པའི་ཚད་མ་གཞན་གནོད་པ་ཡོད་ན་མེད་ན་དེ་ནས་བལྟ་དགོས་ཡོད་མ་རེད། ན་གི་འདུག་རྟོགས་ཚར་རེད་ད་ག་རང་། ད་ན་ཡའི་རྒྱུ་དེ་ག་རེ་རེད་འདུག་གྲི་རེད་འདུག་ཤིང་རེད་འདུག་ག་རེ་རེད་འདུག་ལབ་དུས་ཡང་གཞི་ནས་ཡང་བསྐྱར་ཅིག་ལྟ་སྐྱོར་ཞིག་རྒྱག་དགོས་རེད་བ། ཨོ་དེ་རེད། དེ་འདྲ་མེད་འགྲོ། དེ་འདྲ་བྱས་ན། དབང་ཤེས་ཧ་གོ་ན། དབང་ཤེས་རྟོགས་པ་ཡིན་ན། མཉམ་གཞག་སྒོམ་པ་རབ་གསལ་ནང་ལོགས་ལ་གང་གསུངས་པ་དེ་རྒྱུན་མེད་པའི་དབང་། དབང་ཤེས། རྒྱུན་མེད་པའི་དབང་ཤེས་གང་རྟོགས་པ་དེ་ད་ག་རང་ཚད་མ་ཡིན་པའི་གཞི་བཞག་བྱས་གཞི་ནས་རྒན་ད་གིན་གསུངས་པ་དེ་དེ་འདྲ་འགྲོ་གི་རེད་པས། རྒྱུན་མེད་པའི་དབང་ཤེས། འགྲིག་སོང་། གང་རྟོགས་པ་དེ་ད་ག་རང་ཚད་མ་ཡིན་པ་གཞི་བཞག་བྱས་ཨ་ནི་གཞི་ནས་ད་གིན་རྒན་གསུངས་པ་ རེད། རེད། ཨ་ནི་བྱས་ན་ཡིན་ན་ཁ་སང་སྔོན་ལ་རྒན་གྱིས་དེ་འདྲ་གསུངས་སོང་། རྒན་དང་རྒན་དཀོན་མཆོག་དབང་ཕྱུག་ཡང་བསྐྱར་རྒྱལ་བ་རིན་པོ་ཆེ་གི་ཊེབ་དེ་ཡང་བསྐྱར་ཉན། ཨ་ནི་དེ་ནས་ཁྱེད་རང་གཉིས་གང་ཉན་པ་དེ་ཡང་མི་འདྲ་བ་དེ་འདྲ་ཆགས་ཀྱི་རེད། ཡིན་དུས་དཔེ་བརྗོད་འདི་གི་ནང་ལོགས་ལ་རྒན་དང་རྒན་དཀོན་མཆོག་དབང་འདུས་གང་ཉན་ཚད་ལོ་ཡང་མིན་ན་ཉན་ཤེས། ཨམ་ཅོག་གི་ཤེས་པ་འདི་གང་ཉན་པ་དེ་གཉིས་ཆ་ཚད་མ་རེད་ཡང་མིན་ན་གཉིས་ཆ་ཚད་མ་མ་རེད། བྱས་ཙང་ད་གིན་ལབ་སོང་། མ་གཞི་ནས་དབང་ཤེས་ཀྱིས་རྟོགས་པ་དང་དབང་ཤེས་ལ་སྣང་བ་ལ་ཁྱད་པར་ཕྱེ་བ་རེད། དབང་ཤེས་ལ་ཡུལ་གྱི་ངོས་ནས་གྲུབ་པ་སྣང་གི་ཡོད་རེད། དེའི་རྒྱུ་མཚན་དུ་བྱས་ནས་ཡུལ་གྱི་ངོས་ནས་འདུག་ཨ། མིག་གིས་མཐོང་གི་འདུག་ཨ་ལབ་ན། དེ་འགྲིག་གི་ཡོད་མ་རེད། དེ་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་རྒན་ང་གཉིས་ཀྱིས་འདི་བྱས་པའི་སྐབས་ལ། སྐྱབས་མགོན་ཉན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐད་གསེང་ནང་ལོགས་ནས་སྒྲ་ཅིག་ཡོང་གི་ཡོད་པ། དེ་ཡས་ད་ཧྲོབ་ཙེ་བྱས་ན་སྒྲ་དེ་སྟོང་ཉིད་སྐོར་གསུང་གི་ཡོད་པ། དེ་ཐག་ཆོད་པ། ད་དེ་ནང་ལོགས་ཀྱི་ཚིག་གི་སྤུ་རིས་ཕྱེ་ཡོང་དུས། ཨ་ནི་ཚིག་དེ་འདྲའི་ཅིག་ཨ་ནི་ལབ་ཀྱི་འདུག་མི་འདུག་ཟེར་དོན་དག་གཅིག་གི་ཐོག་ལ་ཨ་ནི་དེ་ད་ཡང་བསྐྱར་ག་རེ་ལབ་དགོས། ད་འདི་ལ་ད་ཐབས་ཤེས་ག་རེ་ཡོད་ན། ཨ་ནི་འདི་བྱེད་དགོས་རེད་མ་གཏོགས་རྩ་བའི་ཕ་གི་སྒྲ་འདི་ཡོད་པ་འདི་རྟོགས་ཚར་གྱི་འདུག་ཨ་ནི་མཚམས་མཚམས་ལ་ད་ལྟ་ང་ཚོ་དེ་ཡོད་རེད། ད་འདི་ལབ་ན་འགྲིག་གི་ཡོད་ཀྱི་རེད། ངས་འདི་བྱེད་དུས་ཙ་ནས་དཔེར་ན་ང་བོད་སྐད་ཨོ་ཙི་ཤེས་ཀྱི་ཡོད་རེད། ལོ་མང་པོ་ད་བོད་སྐད་བཏང་ནས་ད་ཤེས་ཀྱི་ཡོད་པ་བརྩི་དགོས་རེད་ད། རེད་དེ་བོད་པའི་གཞས་ཉན་ཡོང་དུས་ཙ་ནས་གདངས་འདི་མ་གཏོགས་ཚིག་ཁ་ཤས་ཁ་ཤས་མ་གཏོགས་གོ་གི་མ་རེད། བྱས་ཙང་བོད་པའི་ཚིག་འདི་གསལ་པོ་ཞེ་དྲག་མི་འདུག་ཚིག་འདི་ཁ་འདི་ཆེད་དུ་བེད་སྤྱོད་བྱེད་དུས། ད་རྒྱ་གར་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད་དེ་རྒྱ་གར་གཞས་ཉན་པ་ཡིན་ན་ཚིག་ག་རེ་ལབ་ཀྱི་ཡོད་པ་དེ་ཆ་ཚང་གོ་གི་རེད། ཆ་ཚང་ཁོ་ན་དེ་བརྗོད་ཐུབ་ཀྱི་རེད། བྱས་ཙང་ཚིག་སྐད་རིགས་ནང་ལོགས་ལ་ཚིག་གསར་ལོས་དང་། བྱས་ཙང་དེ་བྱེད་དུས་དེ་འདྲའི་གི་དབང་གིས་ཕ་གི་ཚིག་གསར་ལོས་ཀྱི་ཐོག་ནས། ཚིག་གསར་ལོས་ཀྱི་ཐོག་ནས་ཨ་ནི་དེ་འདྲའི་གསུངས་སོང་དེ་འདྲའི་གསུངས་མ་སོང་ལབ་ཡ་གི་བསམ་ཚུལ་མི་འདྲ་བ་གཉིས་ཡོང་སྲིད་ཀྱི་ཡོད་རེད་བ། རྩ་བའི་གཅིག་གསུང་གི་ཡོད་པ་དང་ཕ་གི་སྟོང་ཉིད་སྐོར་གསུང་གི་ཡོད་པ་དེ་ཐག་ཆོད་ཀྱི་འདུག་དེ་ཡ་སྒྲ་དེ་གསལ་པོ་ཞེ་པོ་ཡོད་ན་ཨ་ནི་མི་འདྲ་བ་གཉིས་ཕལ་ཆེར་ཡོང་གི་མ་རེད་ད། ད་ཆུ་ཀླུང་རྣག་ཁྲག་ནང་བཞིན་ཡོང་ན་མ་གཏོགས། ཆུ་ཀླུང་རྣག་ཁྲག་སྐད་ཆ་བཤད་ཡིན་པ། ཆུ་གཅིག་ལ་ཨ་ནི་གཅིག་གིས་ཡི་དྭགས་ཀྱི་ཁྲག་འཐུང་འདི་ནང་བཞིན་ཡོང་ན་མ་གཏོགས་གཞན། ད་གི་བུམ་པ་ལབ་ཙ་ན། བུམ་པ། བུམ་པ་ལབ་ནས་མཚམས་མཚམས་དེ་ཡིན་པ་ཀ་ལབ་ན་ཨ་ལབ་ན་མི་འདྲ་བ་གཉིས་ཕལ་ཆེར་གོ་གི་མ་རེད་ད། ཨ་ལབ་ན་ཨམ་ཅོག་ཐང་ཐང་ཡོད་ན་མི་འདྲ་བ་གཉིས་ཕལ་ཆེར་གོ་ད་ཁག་པོ་མ་རེད། ད་འདི་སྒང་ལ་ཚིག་ཁ་ཤས་བེད་སྤྱོད་བཏང་ན་དེ་ནང་ལོགས་ལ་ནི་དེ་ཁོས་འདི་ལབ་སོང་གཅིག་གིས་ཡང་ཁོས་འདི་ལབ་སོང་ལབ་མི་འདྲ་བ་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་འདྲ་བ། ད་གི་འདི་དང་གཅིག་པ་རེད་ད་གང་ཅི། སྣང་གི་ཡོད་པ་དེ་ཐག་ཆོད་པ་རེད་བ། འདི་ནི་མི་ཡིན་པ་ཐག་ཆོད་པ་རེད་བ། ད་མི་དེ་ཨ་ནི་ཡག་ལོས་ག་རེ་ཡིན་མིན། ཨ་ནི་ཁོ་གཤིས་ཀ་ཡག་ལོས་ག་རེ་ཡིན་མིན་ཁོ་མི་རྟག་པ་ཡིན་མ་ཡིན་ཟེར་དུས་ཡང་ཐག་མ་ཆོད་པའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ལ་དྭགས་ཀྱི་སྐུ་ཞབས་གྲོགས་པོ་དེ་འདྲས་ང་ཚོ་རྩེད་མོ་རྩེ་རེས་བྱས་ནས་བོད་པའི་ཚིག་ཁོ་ཚོས་ཀྱི་ད་རྗེས་འཇུག་དེ་ཚོ་ལབ་ཀྱི་འདུག་ཇེས་པ། ཨ་ནི་དེ་འདྲའི་ཚིག་བེད་སྤྱོད་བྱེད་ཀྱི་འདུག་ཨ་འདི་བོད་པའི་ཚིག་གསལ་པོ་མི་འདུག་དེ་འདྲ་ལབ་ཀྱི་འདུག་སྔོན་པོ་སྔོན་འཇུག་དང་རྗེས་འཇུག་དེ་ཚོ་བེད་སྤྱོད་བྱེད་དགོས་རེད་དེ་འདྲ་ལབ། ཕར་རྒྱག་རྒྱག་བྱས་བྱས་ཨ་ནི་མཁྱེན་པ་ལབ་དེ་མ་མཁྱེན་པ་ལབ་དགོས་རེད། མ་སྔོན་འཇུག་ཡོད་རེད་བ། ཨ་ནི་དེ་འདྲ་གསལ་པོ་ལབ་དགོས་མ་རེད། ལ་ཨ་ནི་མཁྱེན་པ་ལབ་དགོས་རེད། ད་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་དུས་ལབ་དགོས་ཡ་ཡོང་གི་རེད་བ། ཁོ་རང་མིག་ཤེས་ཀྱི་སྣང་བ་དེ་ཙམ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། ཨ་ནི་ཡིན་ནའི་ཡོད་ལབ་ཀྱི་འདུག་རང་ངོས་ནས་གྲུབ་པ་ཡང་སྣང་གི་ཡོད་མ་རེད། ཁྱེད་རང་ཡང་ཡོད་མ་རེད་ལབ་ཀྱི་འདུག་ཁྱད་པར་ག་འདྲས་སེ་ཕྱེ་གི་ལབ་ནས་ཞིབ་འཇུག་བྱས་ན། གཅིག་དེ་ཐ་སྙད་པའི་ཚད་མ་གནོད་གི་ག་ས་ཚད་མ་གཞན་གྱིས་གནོད་ཀྱི་ཡོད་རེད། གཅིག་དེ་ཚད་མ་གཞན་གྱིས་གནོད་ཀྱི་ཡོད་མ་རེད། དེ་གི་དབྱེ་བ་ཕྱེ་གི་རེད་མ་གཏོགས་ལྟ་གྲུབ་ཀྱི་དབྱེ་བ་ཕྱེ་སྐད་ཆ་རེད་མ་གཏོགས་རྟོགས་མཁན་གང་ཟག་དེ་གིས་རྟོགས་བསྡད་ཡོད་རེད་རོ། ད་སྤྱིར་བཏང་ང་ཚོས་རྒྱུ་མཚན་བསམ་པའི་སྐབས་ལ་ཨ་ནི་ཕ་གི་རྒྱུ་མཚན་དེ་བསམ་བློ་བཏང་དུས་མཚམས་མཚམས་ད་སོ་སོའི་རྒྱུ་མཚན་བསམ་པ་ཡིན་ནའི་རྒྱུ་མཚན་གྱི་ཐོག་ནས་ཐག་བཅད་ནས་ཡང་ལོ་གཅིག་གཉིས་རྗེས་ལ་ཡང་དེ་རེད་མི་འདུག་དྲན། ཡང་རེད་མི་འདུག་ཟེར་ཏེ་ཡང་པ་ར་པ་ར་བཅད་ཡོང་དུས་ཙམ་ནས་ཡང་ཚུར་རེད་ཤག་དྲན་ཡོང་བས་དེ་འདྲའི་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་རེད་པ། བྱས་ཙང་ད་ཨ་ནི་རྒྱུ་མཚན་གྱི་ཐོག་ནས་ཐག་གཅོད་བྱེད་ཡ་དེ་ལ་ངེས་གཏན་ཡོད་མ་རེད་པས་ཟེར་ན། ད་ང་ཚོས་ཐག་གཅོད་བྱེད་སྟངས་མང་པོ་ཅིག་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་ཐོག་ནས་ཐག་གཅོད་བྱེད་ཡ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ད་དེ་འདྲ་མ་ཡིན་པ་བྱས་འབྲེལ་བ་རྒྱུ་མཚན་དུ་བྱས་ནས་ཐག་གཅོད་བྱས་པ་ཡིན་ན་ཨ་ནི་གཞི་ནས་ཕ་གི་ད་གང་ཅིའི་ཚུལ་གསུམ་ཡིན་པ་ཟེར་ཡ་དེ་ཏག་ཏག་ཅིག་གི་ཐོག་ནས་ཐག་གཅོད་བྱས་ན་ཐག་གཅོད་དེ་ལ་ད་འགྱུར་ལྡོག་འགྲོ་ཡ་འགྱུར་ལྡོག་ལབ་དགོས་ར། ད་དྲན་པ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས་དེ་ལ་ད་ཚད་མ་གཞན་གྱིས་གནོད་ཡ་ཡོད་མ་རེད་ད། གལ་སྲིད་ཨ་ནི་ཚད་མ་གཞན་གྱིས་མ་གནོད་ཡ་གི་ད་དེ་འདྲ་ཅིག་བྱུང་ན་ཚད་མ་གཞན་གྱིས་གནོད་ཀྱི་མ་རེད་ཟེར་ཡ་གི་ཚད་ཅིག་ཁྱོན་ནས་བཞག་ཡ་མི་འདུག་ན་ད་གཏན་ཚིགས་ཡང་དག་མི་འདུག་ཟེར་ལབ་དགོས་རེད། ད་རྗེས་དཔག་ཚད་མ་མི་འདུག་ཟེར། ད་ལྟ་ཚད་མ་ལ་ངེས་གཏན་ཡོད་མ་རེད་ལབ་ཡ་དེ་ང་ཚོས་དེ་ནས་ལབ་བསྡད་ཡོད་ད། ཕ་གི་དཔེར་ན་ཕྱི་རོལ་པའི་གི་ད་བྱེད་པ་པོ། ཕྱི་རོལ་པ་མང་པོ་ཅིག་གིས་བྱེད་པ་པོ་ཁས་ལེན་ཡོད་རེད་ཟེར་ན་ཡང་ནང་པའི་ཡོད་མ་རེད་ལབ་དགོས་རེད། ནང་པའི་བྱེ་བྲག་སྨྲ་བ་གིས་ཡང་ཕ་གི་ཕྱི་དོན་བདེན་གྲུབ་ཁས་ལེན་ཡ་དེ་ཚོ་ཡང་སེམས་ཙམ་པས་ཕར་བཀག་བཞག་རེད། ཡང་སེམས་ཙམ་པའི་གི་ཤེས་པ་བདེན་གྲུབ་ཁས་ལེན་ཡང་རང་རྒྱུད་པས་བཀག་རེད། རང་རྒྱུད་པས་ད་དབུ་མ་པས་བཀག་རེད། ཨ་ནི་ཕར་བཀག་ཚུར་བཀག་སྟེ་གཏན་འཁེལ་སུ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ལབ་བསྡད་ཀྱི་འདུག་ད་ཁོ་དེ་གཏན་ཚིགས་རིག་པ་མ་སྦྱང་མཁན་ཅིག་དང་ཕ་གི་སྤྱིར་བཏང་མི་མང་ནང་ལ་སྐད་ཆ་འདི་བཤད་ན་སྙིང་རྗེ་མོ་འདུག་གཅིག་གིས་རེད་ལབ་པ་གཅིག་གིས་མ་རེད་ལབ། ཕར་ཡང་རིགས་པ་བཏང་གི་རེད། ཚུར་ཡང་རིགས་པ་བཏང་གི་རེད། ད་ཆ་བཞག་ཡ་མི་འདུག་ཟེར་ཡ་ཆེ། དཔེར་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་མཁན་མང་པོ་ཡོད་རེད། ཡོད་རེད་ལབ་མཁན་མང་པོ་ཡོད་རེད། ཨ་ནི་བཏང་སྙོམས་བཞག་མཁན་མང་པོ་ཡོད་རེད། ད་ ད་ཆ་བཞག་ཡ་ཡོད་མ་རེད་པས་ཟེར་ན་དེ་འདྲ་ལབ་ཐུབ་ཀྱི་མ་རེད་བ། སྔོན་ལ་ཨ་ལས་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་མཁན་དེ་ཚོ་ཡིན་ན་དེ་ལ་ཁོས་ཀྱི་ཆ་བཞག་མ་བཞག་ལ་ཁོས་ལབ་ཡས་དེ་ག་འདྲས་ལབ་ཀྱི་འདུག་དེ་ཐག་གཅོད་བྱེད་དགོས་རེད་བ། མེད་པ་མི་འདུག་ལབ་ནས་མིག་གིས་མཐོང་ཡ་དང་དེ་འདྲས་ནི་ཡོད་མ་རེད། ད་ཁོ་རང་རྒྱུ་མཚན་ཅིག་བསམ་ནས་ལབ་ཀྱི་ཡོད་རེད་བ། དེ་ན་རྒྱུ་མཚན་དེ་ག་འདྲས་བཀོད་ཀྱི་འདུག་དཔེར་ན་གཅིག་སྐྱབས་མགོན་རིན་པོ་ཆེས་གསུངས་སོང་། གཅིག་གིས་ཨ་ནི་འདི་ལབ་ཀྱི་འདུག་སྐྱེ་བ་སྔ་ཕྱི་ཡོད་མ་རེད། ཚན་རིག་པ་གིས་མེད་པ་ཐག་བཅད་ཚར་རེད་ལབ་ཀྱི་འདུག་ཨ་ནི་འདི་ལ་སྐྱབས་མགོན་རིན་པོ་ཆེས་ལན་འདི་ལ་ཚན་རིག་པ་གིས་སྐྱེ་བ་སྔ་ཕྱི་མ་མཐོང་རེད་མ་གཏོགས་མ་རྙེད་པ་རེད་མ་གཏོགས་མེད་པ་རྙེད་ཡོད་མ་རེད་ད་ལན་འདི་བརྒྱབ་པ་ཡིན། དེ་འདྲ་གསུངས་སོང་། འདི་འདྲ་པོ་རེད་ད། བྱས་ཙང་ད་འདི་འདྲ་པོ་གཅིག་གིས་ད་ལྟ་མི་ཁ་ཤས་ལ་འདི་ཡང་ཡོང་བསྡད་པར་ཁ་སང་དེ་ཉིན་ང་ཚོས་ལབ་པ་ནང་བཞིན་ད་ཅོག་ཙེ་ཟེར་ཡས་དེ་རྐང་པ་འདི་གི་འདི་རེད་པས། ཨ་ནི་པང་ལེབ་འདི་རེད་པས། དེ་ལས་དོན་གཞན་རེད་པས་བཙལ་ཡོང་དུས་ཙ་ནས་པར་གཅིག་ལ་བློ་འདིའི་ངོར་ཅོག་ཙེ་འདི་བརླག་འགྲོ་མཁན་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ཅོག་ཙེ་འདི་མ་རྙེད་པ་རེད། ད་ཅོག་ཙེ་འདི་རེད་ལབ་ས་ཅིག་མ་རག་རེད། ཅོག་ཙེ་མ་རྙེད་པ་རེད། བྱས་ཙང་ད་ཅོག་ཙེ་མེད་པ་རྟོགས་པ་རེད། དེ་ཅོག་ཙེ་མེད་པ། ད་བློ་དེ་གི་ཅོག་ཙེ་མེད་པ་ད་ག་རེ་ལབ་དགོས་རེད། ད་འཛིན་པ་ལབ་དགོས་རེད། འོ་དེ་འདྲས་བྱས་ནས་ཨ་ནི་ཅོག་ཙེ་མི་འདུག་ཨ། བློ་དེ་གིས་ཧ་གོ་གི་འདུག་ཨ། མེད་པ་དེ་ལབ་ཀྱི་ཡོད་རེད། དེ་བྱས་ཙང་ད་དེ་ལས་ལན་གཅིག་པ་གཅིག་ཀྱང་ཁོ་ཅོག་ཙེ་དེ་མ་རྙེད་པ་རེད་མ་གཏོགས་ཅོག་ཙེ་མེད་པ་རྙེད་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཅོག་ཙེ་ཡོད་ན་བློ་དེ་གིས་མཐོང་དགོས་ཡ་མེད་རེད་བ། དེ་འདྲའི་གཅིག་ཡོད་ན་མཐོང་དགོས་ཡ་མེད་མཁན་གཅིག་གིས་མ་བརྟགས་མ་དཔྱད་པའི་བློ་དེ་གིས་མཐོང་ག་ས། ཡོད་ན་བཙལ་བརྟག་དཔྱད་བྱེད་པའི་རང་བཞིན་འཚོལ་བའི་བློ་དེ་གིས་མཐོང་དགོས་ཡ་མེད་མཁན་གཅིག་མ་མཐོང་ན་མི་འདུག་ཟེར་ཐག་བཅད་ཐུབ་ཀྱི་མ་རེད། ཨ་ནི། ཡོད་ན་བཙལ་ནས་རྙེད་དགོས་ཡ་ཅིག་བློ་དེ་གིས་རྙེད་དགོས་ཡ་གི་དངོས་པོ་ཅིག་ཡིན་ན་ཨ་ནི་ཁོ་གིས་མ་མཐོང་དུས་ཙ་ནས་ཨ་ནི་མི་འདུག་ཟེར་ཐག་གཅོད་བྱེད་ཐུབ་ཀྱི་རེད། བྱས་ཙང་འོ་ན་ཡོད་ན་བཙལ་ནས་རྙེད་དགོས་ཡ་མེད་པ་ཅིག་དང་རང་ངོས་ནས་ཡོད་ན་ཡུལ་གྱི་སྟེང་ནས་ཡོད་ཡུལ་སྟེང་ནས་ཡོད་ན་བཙལ་ནས་རྙེད་དགོས་ཡ་ག་རེ་རེད་ཟེར་ན། དེ་ཡུལ་གྱི་སྟེང་ནས་ཡོད་ན་ཡུལ་གྱི་སྟེང་དུ་བཙལ་ཏེ་རྙེད་དགོས་རེད་བ། འོ་དེ་རེད་བ། དེ་ནང་བཞིན་ཨ་ནི་བདེན་པར་ཡོད་ན། ང་ཚོས་བདེན་པ་ཡིན་མ་ཡིན་ཟེར་ཡ་དེ་ཁོ་ནི་ན་ཁ་ས་བཤད་བསྡད་ཡ་དང་བསམ་བསྡད་ཡ་དེ་བདེན་པ་ཡིན་ན་ཇི་ཙམ་གྱིས་བཙལ་བའི་ཚོད་ཀྱིས་གསལ་རུ་གསལ་རུ་འགྲོ་གི་རེད་བ། གསལ་རུ་གསལ་རུ་མ་འགྲོ་བ་ཅིག་ཡལ་འགྲོ་ན་ཁོ་བདེན་པ་མ་རེད་ཟེར་དུས་བདེན་པ་ཡིན་ན་རྙེད་དགོས་པ་རེད་ད་བཙལ་ནས། བདེན་པ་མ་ཡིན་ན་རྫུན་པ་ཡིན་ན་བཙལ་ནས་རྙེད་དགོས་ཡ་མི་འདུག་སྣང་ཙམ་གྱི་དངོས་པོ་ཅིག་ལ་བཙལ་ནས་ཡུལ་སྟེང་ནས་རྙེད་དགོས་ཡ་གང་ཡང་མི་འདུག་འོ་དེ་ཁྱད་པར་དེ་རེད་བ་ད། སྔོན་མ་ཊི་བི་ནང་ཡོད་རེད་བ། བྱས་ཙང་ནི་ལུད་པ་འདོན་དུས་ཙམ་ནས་ད་འབུ་ཡོད་མེད་ལྟ་བ་རེད། ཊི་བི་ཡི་འབུ་གློ་རྒྱབ་དུས། ཨ་ནི་ལུད་པ་མར་བཏོན་ལྟ་ན་མཐོང་ཡ་ཡོད་མ་རེད་འབུ་ཁྱོན་ནས། མི་འདུག་ཟེར་ཐག་བཅད་ན་འགྲིག་གི་མི་འདུག་ད་འདི་ཐག་བཅད་ལ་སྨན་ཁང་འགྲོ་ཕ་གི་འདི་འབུ་ཡོད་ན་མཐོང་དགོས་ཡས་ཀྱི་མཐོང་ཐུབ་ཡས་ཀྱི་ཨ་ནི་ཕ་གི་མི་སྲིང་འདི་བྱས། མི་སྲིང་ད་དུང་སྤུས་དག་པོ་མེད་པ་དང་ད་དུང་གང་ལྟར་མཐོང་ཡས་དཀའ་ངལ་འཕྲད་ན་ད་དུང་སྨན་ཅིག་བརྒྱབ་ནས་འབུ་དེ་ཆེ་རུ་བཏང་གི་ཡོད་ན་ཅིག་འཕེལ་བཅུག་གི་ཡོད་ན་ཅིག་བྱས་ཡང་བསྐྱར་ཞིག་བརྟག་དཔྱད་དགོས། དེ་འདྲའི་ཅིག་ནས་བལྟ་ནས་མི་འདུག་ན་ད་འབུ་མི་འདུག་ཐག་བཅད་དགོས་རེད། ཨ་ནི་ཕ་གི་ད་ག་སེ་འབུ་དེ་ཕྲ་མོ་ཡིན་ཙང་ནས་ཁོ་ཡོད་ཆེ་ཤེལ་གྱི་ད་ཁོ་ཡོད་ན་ད་ཁོ་གི་གཟུགས་པོའི་ཆེ་ཆུང་དང་ཚད་ག་རེ་ཡིན་ན་དེ་འདྲའི་ཅིག་ཡོད་ན་དེ་མཐོང་ཐུབ་ཡས་ཀྱི་ཨ་ནི་ཤེལ་སྒོ་དེ་གི་ད་ལྟ་ནས་མ་མཐོང་ན་མི་འདུག་ལབ་ཡས་ཅིག་དང་། ཨ་ནི་ང་ཚོ་མིག་རགས་པ་དེ་གི་ཨ་ནི་མཐོང་དགོས་ཡས་མེད་མཐོང་ཐུབ་ཡས་མེད་པ་དང་ཡོད་ནས་མཐོང་དགོས་ཡས་མེད་ཡིན་ཙང་དེ་མ་མཐོང་བ་གི་མི་འདུག་ཟེར་ཐག་བཅད་ཐུབ་མི་འདུག་ད་དེ་ནས་དྲི་བ་གཞན་དག་ཅིག་འདུག་ཨ་ནི་དྲི་བ་དེ་དེ་རེད་ཤག་སྔོན་མ་ལོ་རྒྱུས་ཅིག་དང་སྦྲགས་ནས་ཕ་གི་ཨ་རི་ལ་རོ། ཨ་རི་ལ་ཕ་གི་ད་གྲུ་གཟིངས་དང་པོ་སླེབས་དུས་ཙ་ནས་ཨ་ནི་ཕ་གི་གདོད་མའི་མི་ཕ་གི་ཡོད་དེ་ངའི་མི་དེ་ཚོས་ཀྱིས་ད་གྲུ་གཟིངས་སྔོན་མ་ཁྱོན་མཐོང་མྱོང་བ་མ་རོ། བྱས་ཙང་གྲུ་གཟིངས་མཐོང་གི་ཡོད་མ་རེད། ཨ་དེ་འདྲ་ཅིག་དེ་རེད་བ། ད་ཡང་དེ་ནང་བཞིན་གཅིག་གིས་ད་ཁ་དོག་དང་དབྱིབས་ཁྱོན་མཐོང་མ་མྱོང་མཁན་དང་པོ་སྐྱེས་ཙམ་ནས་ལོང་བ་དེ་འདྲ་ཡོད་རེད་བ། ལོང་བ་དེ་ཚོས་ཀྱིས་ཨ་ནི་མིག་ད་གཤག་བཅོས་བྱས་ནས་ཕ་གི་བྱེ་མ་དེ་བྱས་ཚར་དུས་སྐབས་ལ་ཁ་དོག་དང་དེ་ཚོ་དབྱིབས་དང་དེ་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ། མཐོང་གི་རེད། མིག་མཐོང་གི་རེད། ཡིན་ན་ཡང་འདི་བུམ་པ་རེད་འདི་ཀ་བ་རེད་ལ་སོགས་པ་གང་ཡང་མཐོང་གི་མི་འདུག་ད་དབྱིབས་དང་ཁ་དོག་ཏོག་ཏོག་མཐོང་གི་རེད་མ་གཏོགས་ང་ཚོ་ནང་བཞིན་ཅིག་གསལ་པོ་ཅིག་གང་ཡང་མཐོང་གི་མི་འདུག་དབྱིབས་དང་ཁ་དོག་མཐོང་གི་རེད། དབྱིབས་དང་ཁ་དོག་ཅིག་འདྲེས་རྒྱུ་འདྲ་བོ་ཅིག་ལ་མ་གཏོགས་འདི་འདི་བར་དུ་ཅོག་ཙེ་རེད་འདི་འདི་བར་དུ་ཅིག་གདན་རེད་ལ་སོགས་པ་དེ་ཚོ་ཁྱོན་ནས་མཐོང་གི་མི་འདུག་གང་ཅི་འོ་འདི་འདྲ་བོ་ཅིག་འདུག་དྲི་བ་དེ་འདི་རེད་ད། དེ་བྱེད་དུས་ཙ་ནས་ད་འདི་ཨ་ནི་འདི་དང་འདི་ཟེར་མཐོང་དེ་འདི་ཨ་ནི་རྟོག་པའི་གི་ཐ་སྙད་སྦྱར་བའི་དབང་གིས་ཨ་ནི་མཐོང་ཡ་རེད་པས། འདི་རེད། འདི་རེད། དྲི་བ་འདི་རེད་ད་འགྲིག་ཟིན། དྲི་བ་གང་སྣོན་པ་རྒྱག་དགོས་རེད་དེ། སྣོན་པ་རྒྱག་ཡ་དང་འདྲ་བ་ཁོ་རང་དྲི་བ་དེ་ག་ཟེར་ན་སྤྱིར་བཏང་ང་ཚོས་ཐ་སྙད་བཏགས་ལབ་ཡ་དེ་དཔེར་ན་བློའི་ཐ་སྙད་དང་སྒྲའི་ཐ་སྙད་གཉིས་བཞག་ཡ་ར། ད་སྒྲའི་ཐ་སྙད་བཏགས་ཚུལ་དེ་ག་རེ་རེད་ཟེར་ན་འདི་དང་འདི་འོག་ནས། ཐ་སྙད་བཏགས་ཚུལ་དེ་ག་རེ་རེད། ཐ་སྙད་བཏགས་ཚུལ་དེ་ག་རེ་རེད་ཟེར་ན། སྒྲ་ཡི་ཐ་སྙད་བཏགས་པ་དེ་གིས་དཔེར་ན་བུམ་པའི་སྒྲ་ཡི་ཐ་སྙད་བཏགས་པ་ལ་དེ་བཏགས་ཡ་དེ་ཨ་ནི་རྟོག་པ་དེ་གིས་བུམ་པའོ་སྙམ་པ་ཙམ་དེ་ཙམ་དེ་གི་འདུག་གས། རྟོགས་ཚུལ་དེ་ག་རེ་རེད། རྟོགས་བྱེད་ཀྱི་རྟོག་པ་དེ་གི་རྟོགས་ཚུལ་ག་རེ་རེད། ཨ་ནི་ད་ལྟ་ལོག་པའི་ཐ་སྙད་ཟེར་ཡ་དེ་ག་འདྲ་ཞིག་བཞག་དགོས་རེད། དཔེར་ན་སྐད་རིགས་མ་ཤེས་མཁན། སྐད་མ་ཤེས་མཁན་གྱི་སེམས་ཅན་ཆུང་ཆུང་འདྲ་བོ་ཅིག་བྱས་ན། ད་རྟོག་པས་ཕར་བཏགས་དགོས་ཀྱི་རེད་ཟེར་བ། རྟོག་པས་བཏགས་ཡ་དེ་ད་སྒྲ་ཡི་ཐ་སྙད་དང་ལོག་པའི་ཐ་སྙད་ཀྱི་ནང་ནས་ལོག་པའི་ཐ་སྙད་བཏགས་དགོས་ས་རེད། འོ་དེའི་ཐ་སྙད་འདོགས་ཚུལ་ག་རེ་རེད། ཨ་ནི་ལོག་པའི་ཐ་སྙད་དེ་ག་འདྲ་བཞག་དགོས་རེད། ཨ་ནི་ལོག་པའི་ཐ་སྙད་བཏགས་པ་དེ་དང་ཨ་ནི་སྒྲ་ཡི་ཐ་སྙད་བཏགས་པ་གཉིས་ལ་གོ་རིམ་ཡོད་དམ་མེད། དྲི་བ་ད་ལྟ་དེ་དེ་རེད། ཨ་ནི་ད་ལྟ་བོང་ཞིག་གིས་མཐོང་བས་ན། ཨ་ནི་ཡང་ན་ལོག་པའི་ཐ་སྙད་ཡང་ན་སྒྲ་ཡི་ཐ་སྙད་གང་ཞིག་བཏགས་དགོས་རེད་པས། ད་ལྟ་དཔེ་དེ་དེ་རེད་ཟེར། སྒྲ་ཡི་ཐ་སྙད་མ་བཏགས་པ་ལ་ཨ་ནི་ཅོག་ཙེ་ལ་སོགས་པ་དང་དེ་ཚོ་མཐོང་མ་ཐུབ་པ་རེད་པས། དབྱིབས་དང་ཁ་དོག་འདི་བརྟག་ཞིབ་བྱས་ནས་དེ་ལ་ཨ་ནི་ཅིག་དཔེར་ན་བུམ་པ་ལྟ་བུ་མ་བཏགས་པ་ཡིན་ན་ཨ་ནི་མི་ལོང་བ་དེ་ཡིས་ད་ངས་མ་བཏགས་པ་རེག་བྱ་གི་ཆ་ནས་ཁོ་བཏགས་པ་རེད་མ་གཏོགས། ད་ལྟ་དབྱིབས་དང་ཁ་དོག་ཤེས་བྱ་བྱས་ནས་ཁོ་བཏགས་ཡོད་མ་རེད། རྒྱུ་མཚན་ཅིའི་ཕྱིར་ན་ཁོ་དབང་ཤེས་ཀྱིས་རྟོགས་ཐུབ་ཀྱི་མ་རེད། ད་དེ་བྱེད་དུས་འགྱུར་བ་རེད། ཐ་སྙད་ག་རེ་རེད། སྒྲ་ཡི་ཐ་སྙད་བློ་ཡི་ཐ་སྙད་ཟེར་ནི་ག་རེ་རེད། གཞན་དག་འདི་ད་གིན་དང་གཅིག་པ་རེད་རོ། ད་འདི་ལབ་དུས་ཨ་ལེ་ངས་ལ་ཐ་སྙད་སྐད་ཆ་བཤད་པ་ཡིན་ན་སྒྲ་ཡི་ཐ་སྙད་ཟེར་ན་མིང་འདི་བྱེད་རོ། འདི་དང་དེ་བརྗོད་པའི་མིང་འདི་བྱེད། ད་བློ་ཡི་ཐ་སྙད་ཟེར་ན་འདི་དང་དེའོ་སྙམ་པའི་བློ། འདི་ཀ་བ་རེད། འདི་བུམ་པ་རེད་ཟེར་ནས་ཕ་གི་འདི། འདི་བློ་ཡི་ཐ་སྙད་བྱེད། ད་བཏགས་ཟེར་ན་འདི་འཆར་ཡས་ད་ག་རང་ཡིན་གྱི་རོ། སྒྲ་ཡིན་ན་བརྗོད་པ་བློ་འདི་ལ་འཆར་ཏེ་འཛིན་ཏེ། ད་སྒྲ་ཡི་ཐ་སྙད་དང་བློ་ཡི་ཐ་སྙད་ག་ནི་སྔོན་ལ་རེད་ཟེར་ད་ངེས་པ་ཨ་ཡོད། ད་ལྟ་འདི་ནང་ལ་འདི་འདྲ་ཅིག་ཡོད་རེད། ཐ་སྙད་བཏགས་པའི་རྗེས་སུ་ལྟུང་བ་རེད་ཟེར་ཅིག་ལྷུང་བ། མ་ལྟུང་བ་ཟེར་ན་མ་འཛར་བ་རེད་བ། བྱས་ཙང་ད་འདི་དང་འདི་རེད་ཟེར་མ་བདེན་ཞེན་སྐྱེ་ཡོང་ཡ་དེ་འདི་འདི་རེད་འདི་འདི་རེད་ཟེར་ཡ་དེ་ཐ་སྙད་བཏགས་པའི་དབང་གིས་ཨ་ནི་སྐྱེ་ཡོང་བའི་བཟོ་འདྲ་བ་ཅིག་ད་འདི་ལབ་ན་དེ་འདྲའི་ཐ་སྙད་འདི་འདི་ལབ་དགོས་ཅིག་རོ། སྒྲ་ཡི་ཐ་སྙད་མིང་རེ་རེ་བཏགས། ཨ་ནི་མིང་འདི་བཏགས་ཚར་དུས་ཨ་ནི་འདིའི་དབང་གིས་ཨ་ནི་འཛིན་པ་འདི་ཕར་སྐྱེ་ཡོང་ཡ། ད་དེ་ཁ་སང་ཁེ་ཉིན་ལབ་ཡ་དེ་ནང་བཞིན་ཡིན་གྱི་རེད། དེ་པེ་ཤག་རེད། མཁན་པོ་རེད། སྲིད་བློན་རེད་ཟེར་རིགས་གཅིག་ལ་དེ་འདྲ་འདུག་ཨ། ཁོ་མིང་འདི་བཏགས། ཨ་ནི་དེའི་དབང་གིས་འཛིན་པ་དེ་སྐྱེ་ཡོང་ཡ། ད་དེ་འདྲའི་མ་ཡིན་པ་ངའོ་སྙམ་པའི་བློ་ཡོད་རེད་བ། ང་ན་གི་འདུག་ང་ད་ང་དེ་འདྲའི་དུས་སུ་སྔོན་ལ་མིང་གཅིག་བཏགས། ཨ་ནི་དེ་ནས་སྐྱེ་དགོས་ཡ་སྐད་ཆ་ཡོད་ཀྱི་མ་རེད། ད་ཡིན་ནའི་ཡུལ་སྐད་ཀྱི་དབང་དུ་བྱས་པའི་མིང་འདི་ནི་ཨ་ནི་གཞུག་ལ་གཞི་ནས་བཏགས་ཀྱི་རེད་བ། དེ་རེད་མ་གཏོགས་སྤྱིར་བཏང་ཁོ་རང་ཁོ་རང་ལ་ད་ངའོ་སྙམ་པའི་བློ་ཅིག་ཏག་ཏག་སྐྱེས་བསྡད་ཡོད་རེད་ད། ད་དེ་ནས་ལོང་བ་གིས་ཁ་དོག་མཐོང་མ་མཐོང་ཏིག་ལབ་ཡ་དེ། ད་ཁྱོན་ནས་མ་མཐོང་ན། ཨ་ནི་ད་ལྟ་མིག་ལས་ཀ་བྱེད་རྒྱུ་རེད་བ་ད། ད་མཐོང་བ་གང་ཞིག་ལ་ཨ་ནི་དུད་འགྲོ་ནང་བཞིན་black and white ཟེར་བས། འོ་དེ་མཐོང་ན་ད་ལྟ་ཁ་དོག་མ་མཐོང་བ་ཐག་ཆོད་འགྲོ་རེད་བ། ད་དེ་འདྲ་མ་ཡིན་ན། གཅིག་མཐོང་གི་ཡོད་རེད་ད་ཁོ་རང་གིས། དཔེར་ན་དེ་ལྟ་ན་མི་འདྲ་བ་ཅིག་འདི་དང་འདི་འདི་དང་འདི་མི་འདྲ་བ་ཅིག་མཐོང་གི་ཡོད་རེད་ད། ད་ཡིན་ནའི་མིང་བཏགས་ཤེས་ཀྱི་ཡོད་མ་རེད། འདི་སྔོན་པོ་རེད། འདི་སེར་པོ་རེད་ཟེར་མིང་བཏགས་ཤེས་ཀྱི་ཡོད་མ་རེད་མ་གཏོགས། མིག་གིས་མཐོང་བསྡད་པ་འདྲ་བོ་རེད་བ་ད། འདི་བུམ་པ་ཡིན་པ་རྟོགས་ཐུབ་ཀྱི་རེད་བས། བུམ་པ་ཡིན་པ་རྟོགས། བྱས་ཙང་བུམ་པ་ཡིན་པ་ལབ་དུས་ད་རྟོག་པ་གང་སླེབས་འགྲོ་ར། འདི་བུམ་པ་རེད། འདི་སྔོན་པོ་རེད། འདི་སེར་པོ་རེད། ད་བྱར་མ་ཐུབ་མ་གཏོགས་མིག་གི་ཡུལ་དུ་ཕ་གི་མི་འདྲ་བ་ཅིག་སླེབས་ཚར་དུས་སླེབས་བསྡད་པ་འདྲ་བོ་རེད་བ། དཔེར་ན་ག་རེ་ཟེར་དགོས་རེད། མིག་ལོང་བ་ཁ་ཤས་མི་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་ཡ་དེ་སྐད་ལ་བརྟེན་ནས་ངོ་ཤེས་ཀྱི་འདུག་བ། སྐད་དང་ཡང་ན་ད་དེ་ལས་ད་སེར་ཅང་ལག་པ་འདུག་འཆང་ན་ངོ་ཤེས་ཀྱི་རེད་བ། ཨ་ནི་མང་པོ་ཅིག་སྐད་ལ་བརྟེན་ནས་ངོ་ཤེས་ཀྱི་འདུག་བ། ད་འདུག་ད་ཁོ་རང་ངོ་ཤེས་པ་ཁ་ཤས་ཅིག་ཡོད་རེད། ལྔ་དྲུག་ཅིག་ད་ཡིན་ནའི་མིག་འདུག་ད་ཨོ་པ་རེ་ཤན་བཏང་ཚར་ནས་མིག་གཤག་བཅོས་བྱས་ཚར་ནས་མདུན་ལ་བང་བསྒྲིགས་ནས་བཞག་བཞག་ན་སྐད་ཆ་མ་བཤད་པ་བྱས། ད་མཐོང་གི་ཡོད་རེད་མིག་གིས། ཚང་མ་མིག་ལྔ་ཡིན་ན་མིག་ལྔ་ཚང་མ་མཐོང་གི་ཡོད་རེད། ད་ཁྱེད་རང་གི་གྲོགས་པོ་འདི་སུ་རེད། ག་ནི་འདི་རེད། མི་གཅིག་གཅིག་གཅིག་འདི་ག་ནི་འདི་རེད་ལབ་ན་ད་ཁོ་འཐོམ་རེད་ད། དེ་ལས་ཨ་ནི་ཕ་གི་མིག་བཙུམ་བྱས་ཁོ་རང་ཚོ་སྐད་ཆ་བཤད་བཅུག་ན་ཨ་ནི་གཞི་ནས་ལབ་ཐུབ་ཀྱི་རེད། འདི་འདི་རེད། འདི་འདི་རེད་ཟེར་བ། དེ་མ་གཏོགས་མིག་གདངས་ནི་འདི་ལབ་ཐུབ་ཀྱི་མ་རེད་བ། འདི་བཟོ་འདྲ་བོ་ཆགས་ཀྱི་མི་འདུག་ཨ་ནི་ལ་ད་འདི་དང་འབྲེལ་ནས་བཀའ་འདྲི། འདི་དང་འབྲེལ་ནས་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། དཔེར་ན་རྒན་ལགས་ད་ལྟ་སྐད་རིགས་གསར་པ་མ་ཤེས། སྐད་རིགས་གསར་པ་སྦྱང་མཁན་འདྲ་བོ་ཡོད་ན། དཔེར་ན་ད་ལྟ་ང་བོད་སྐད་མ་ཤེས་པ་བྱས། རྒན་བོད་སྐད་མཁྱེན་པ་ཡིན་པ་ཡིན་ཙང་། ད་ད་ལྟ་རྒན་ཐུབ་ཐུབ་ཅིག་འདི་ཞི་མི་རེད། འདི་ཀ་བ་རེད། འདི་བུམ་པ་རེད་གསུང་དུས་ཙམ་པ་ལ། ངའི་རྣ་ཤེས་གང་གཏོང་ཡ་དེ་དང་རྒན་གྱི་རྣ་ཤེས་གང་གཏོང་ཡ་དེ་གཅིག་པ་རེད། རེད། རེད་རེད། བུམ་པ་ལ་བུམ་པ་ལབ་ན་བུམ་པ་ཟེར་སྒྲ་དེ་གོ་འགྲོ་རོགས་ད། ད་བུམ་པ་ག་ནས་འདི་རེད་ལབ་ན་ཤེས་མཁན་འདི་གིས་མཛུབ་གུ་བཙུགས་ཐུབ་ཀྱི་རེད། ཐ་སྙད་སྦྱར་ཤེས་མཁན་འདི་གིས། ཐ་སྙད་སྦྱར་མ་ཤེས་མཁན་འདི་གིས་མཛུབ་གུ་བཙུགས་ཐུབ་ཀྱི་མ་རེད། ད་དུད་འགྲོ་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཕ་གི་ད་ཁྱི་འདྲ་བོ་ཞིག་མཐོང་པ་ཡིན་ན། དངོས་གནས་བྱས་ན་མཐོང་བསྡད་ཡ་དེ་ལ་ལག་པ་ལོགས་ཀ་རེད། རྐང་པ་ལོགས་ཀ་རེད། མགོ་ལོགས་ཀ་རེད། ལོགས་ཀ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་རེད། ཡིན་ནའི་དེ་གི་དེ་ཚང་མ་རྐང་པ་ལག་པ་དེ་ཕར་གྲམ་བསྡད་པ་འདྲ་བོ་མ་ཡིན་པ་ཅིག་ཚུར་བསྡོམས་ནས། ཨ་ནི་བློ་ཅིག་སྐྱེ་གི་འདུག་ཁོ་ལ། བློ་ཅིག་ཨོ་ད་ག་རང་ད་ཁྱིའོ་སྙམ་པའི་བློ་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོའི་གི་མི་བོད་པའི་སྐད་ཀྱི་དེ་ཁྱིའོ་རེད་བ། ཡང་སྐད་རིགས་གཞན་དག་གི་གཞན་དག་ལབ་ཀྱི་རེད་བ། ད་ཁྱི་ཁོ་རང་གི་ད་བྱེ་མའི་གི་ཁྱི་ལ་ལྟ་བ་ཡིན་ན་ད་ཁྱི་ཟེར་བློ་ཅིག་སྐྱེས་ཚར། ད་ག་རང་གི་ཚུར་བསྡོམས་ཡོད་དེ་ཡོད་རེད། ད་འདི་ལ་ཨ་ནི་གལ་སྲིད་ཁོ་ལབ་ཡ་ཡོད་པ་ཡིན་ན་བོ་ཏོག་ལབ་ནས་བོ་ཏོག་འདི་ད་ཁྱིའི་མིང་རེད། ད་ཁྱིའི་ཐ་སྙད་རེད། ཁོ་རང་གི་སྐད་ཡི་དབང་དུ་བྱས་པའི་ཨ་ནི་ང་ཚོའི་བོད་པའི་དབང་དུ་བྱས་པའི་ཁྱི། ཨ་ནི་ཨིན་ཇི་སྐད་ཅིག་ཤེས་ཀྱི་ཡོད་རེད། ཌོག་ཡ། ད་ཡིན་ནའི་མི་གཅིག་ལ་ལྟ་ཡོང་དུས་ཙ་ནས། ཨ་ནི་མི་གཅིག་ལ་ལྟ་ཡོང་དུས་ད་ག་རེ་ལབ་དགོས་རེད། མི་གཅིག་པོ་དེའི་དོན་ལ་ཨ་ནི་པཱ་ལགས་ཆགས་བསྡད་ཡོད་རེད། བུ་ཆགས་བསྡད་ཡོད་རེད། མི་གཅིག་གི་བུ། མི་གཅིག་གི་པ་ཕ། ཨ་ནི་དོན་ལ་ད་ཁོ་དཔེར་ན་ད་པྲོ་ཕེ་སར་ཡིན་ན་པྲོ་ཕེ་སར་འདྲ་པོ། སློབ་དཔོན་འདྲ་པོ་ཅིག་ཆགས་བསྡད་ཡོད་ན། ཨ་ནི་དེ་མཐོང་འོང་དུས་ཙ་ནས་སློབ་དཔོན་མཐོང་རེད་པས། རོ། པཱ་ལགས་མཐོང་རེད་པས། ཨ་ནི་བུ་མཐོང་རེད་པས་ལབ་པ་ཡིན་ན། ད་ཡང་བསྐྱར་བསམ་བློ་ཏོག་ཙམ་བཏང་ཡ་ད་འདུག་སྟེ། རེད་བ། མིག་ཤེས་ཀྱིས་མཐོང་། མིག་ཤེས་ཀྱིས་ཨང་། དེ་བསམ་བློ་བཏང་ཡ་ག་རེ་བྱས་ནས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ནང་པའི་གྲུབ་མཐའ་སྨྲ་བ་ད་མདོ་སྡེ་པ་ལབ་དགོས་རེད་བ། མདོ་སྡེ་པས་ཀྱིས་དེ་བྱས་པ་ཡིན་ན། ཨོ། མིག་ཤེས་དང་ད་དབང་ཤེས་ཀྱི་དུས་ཚོད་ལ། ཨ་ནི་ཡིད་ཀྱི་རྟོག་པ་གིས་བསླད་པ་ཡོད་མ་རེད། བྱིན་གྱིས་བརླབས་པ་ཡོད་མ་རེད། ད་ཕ་གི་ཕྱི་ལོགས་ཀྱི་རྐྱེན་གྱིས་ད་ཁོ་ཤུགས་རྐྱེན་ཐེབས་པ་ཡོད་རེད་མ་གཏོགས། ནང་གི་ཨ་ནི་བསམ་བློའི་གཏོང་ཕྱོགས་ཀྱིས་དབང་ཤེས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་མ་རེད། དབང་ཤེས་ལ་གང་སྣང་བ་དེ་དངོས་པོ་ཕ་གི་གང་ཡོད་པ་དེ་ཚུར་ཕ་གི་ནས་ཚུར་རྣམ་པ་གཏད་བསྡད་པ་ཡིན་ཙང་། ད་ད་ག་རང་ཐག་ཆོད། ཁོ་རང་རྣམ་པ་གཏད་བསྡད་ཡོད་རེད། ཁོ་རང་རྫས་ཁོ་རང་ཨ་ནི་དགེ་བཤེས་ཡིན་ན་དགེ་བཤེས་མཐོང་བ་རེད། སློབ་དཔོན་ཡིན་ན་སློབ་དཔོན་མཐོང་རེད། ཨ་མ་ཡིན་ན་ཨ་མ་མཐོང་རེད། ཐག་བཅད་ཆོག་གི་རེད། ད་ག་རང་མཐོང་བ་རེད། ཡིན་ན་རྟོགས་མ་རྟོགས་ཟེར་ན་སྐད་ཆ་དེ་ལོགས་ཀ་རེད་མ་གཏོགས་མཐོང་བ་རེད། བྱས་ཙང་མི་རྟག་པ་མཐོང་བ་རེད་ད། ཁོ་རྫས་དེ་མི་རྟག་པའི་རང་བཞིན་ཆགས་བསྡད་ཡོད་རེད་བ། རྫས་ཆགས་བསྡད་ཡོད་དུས་མི་རྟག་པ་མཐོང་རེད། བྱས་པ་མཐོང་རེད། ད་དེ་ཡོད་དུས་ག་ཚོད་འདུག་ཕྱིན་དེ་མཐོང་རེད། སྐད་ཆ་དེ་ཐག་བཅད་དགོས་རེད། ད་ཡིན་ནའི་སེམས་ཙམ་པ་ཡན་ཆད་ཀྱིས་ཨ་ནི་དབང་ཤེས་དེ་ལ་ཡང་ཡིད་ཀྱི་རྟོག་པ་གིས་བསླད་པ་ཞུགས་ཡ་ཅིག་ནང་བསམ་བློའི་གི་ཤུགས་རྐྱེན་དེ་ཨ་ནི་དབང་ཤེས་ལ་ཐེབས་སྐད་ཆ་ཅིག་བཤད་དུས་ཨ་ནི་ཡང་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་ད་དེ་བྱེད་དུས་ཙ་ནས་ཨ་ནི་དེ་ནང་བཞིན་ཅིག་གི་ག་རེ་ལབ་དགོས་རེད། དེ་དེ་ཡོད་རེད། ད་ཕ་གི་ཀ་བ་ལ་ལྟ་ཡོང་དུས། ཀ་བ་ལ་ལྟ་ཡོང་དུས་ཀ་བ་གི་ད་མིག་མཐོང་སའི་གི་ཕྱོགས་དེ་གི་ད་བསྡད་པ་ཡིན་ན། དེབ་ལ་ལྟ་ཡོང་དུས་དེ་མིག་མཐོང་སའི་གི་ད་ངོས་དེ་ལ་ཡ་རྒྱབ་ལོགས་དེ་ཚོ་ད་མཐོང་གི་མ་རེད་དེ། དེའི་རྡུལ་ཕྲན། ད་ཤིན་ཏུ་ཕྲ་བའི་ད་རྡུལ་ཕྲན། ང་ཚོས་ད་ཆེ་ཤེལ་བརྒྱུད་ནས་མ་གཏོགས་མཐོང་མ་ཐུབ་པའི་ནམ་རྒྱུན་ཐ་སྙད་བྱས་པ་ཡིན་ན། དེ་འདྲའི་རྡུལ་ཕྲན་དེ་ཡོད་ཡོད་ཁ་ར། ད་རྡུལ་ཕྲན་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་ར། ད་འདི་མཐོང་གི་ཡོད་རེད་པས། མིག་གིས་རྡུལ་ཕྲན་དེ་གས་དེ། ད་རྟོགས་ཐུབ་ཀྱི་ཡོད་མ་རེད། བདེན་པ་རེད། ཡིན་ནའི་མཐོང་གི་ཡོད་རེད་པས་ཟེར་དུས། ད་ལྟ་དེ། ལམ་རིམ་ཆེན་མོ་གི་དགག་བྱ་ངོས་འཛིན་ཁྱབ་ཆེ་བའི་གི་ཚད་མས་གྲུབ་མ་གྲུབ་བརྟགས་ནས་འགོག་པ་ཟེར་ཁ་ཐུག་དེ་ལ་དེ་ཅི་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུང་དེ་ཆ་ཚང་དྲངས་ཡོད་རེད། ཨ་ནི་དེ་ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པའི་གི་བཞི་བརྒྱ་པའི་འགྲེལ་པའི་ལུང་དེ་ལུང་ཆ་ཚང་དྲངས་ཡོད་མ་རེད། དོན་དག་ཅིག་གསུངས་ཡོད་རེད། ད་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འདི་མཐོང་གི་རེད། རྡུལ་ཕྲ་རབ་རེ་རེ་ནས་མཐོང་གི་རེད། བྱས་ཙང་ཁོ་དེའི་ངོས་ལ་ཡོད་པའི་རྡུལ་ཕྲ་རབ་རེ་རེ་མཐོང་གི་རེད། དེ་བྱས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ད་ངས་ད་ལྟ་རྒྱ་འགྲེལ་དེ་བྱས་མ་སོང་། ལམ་རིམ་ཆེན་མོ་ནང་དོན་དག་དེ་གསུངས་བཞག་པ་མ་གཏོགས། གསུང་ཡས་དེ་དེ་གསུངས་ཡོད། དབང་པོ་གིས་རྡུལ་ཕྲ་རབ་རེ་རེ་ནས་དབང་ཤེས་ཀྱི་རྒྱུ་མ་རེད། རྡུལ་ཕྲ་རབ་དེ་ལ་བརྟེན་ནས་བཏགས་པ་དེ་དབང་ཤེས་ཀྱི་རྒྱུ་རེད། དེ་ནང་བཞིན་ཡུལ་ལ་སྦྱར་བ་དེ་གསུངས་ཡོད། གལ་སྲིད་དེ་ནང་བཞིན་ཡུལ་ལ་སྦྱར་བ་ཡིན་ན། དེ་རྡུལ་ཕྲ་རབ་རེ་རེ་ནས་མི་སྣང་། དེ་གས་དེ་ཚོགས་པ་ལ་བརྟེན་ནས་བཏགས་པའི་ད་ཡུལ་དེ་སྣང་ཟེར་ནས་ཨ་ནི་ཁྱད་པར་ཕྱེ་དགོས་ངེས་འདྲ་ཞིག་བྱས་ཙང་དེ་ལབ་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་སྟངས་དང་དཔལ་ལྡན་ཟླ་བ་གྲགས་པའི་གསུང་སྟངས་མི་འདྲ་བ་ཞིག་ཆགས་འོང་དོ། ད་དེ་ཡའི་རང་ངོས་ནས་ཡོད་པ་ཁས་ལེན་མ་ལེན་དང་འབྲེལ་བ་ཡོད་སྲིད། བྱས་ཙང་ད་དེ་གི་མདོ་སྡེ་པ་དང་དེ་ནང་བཞིན་བྱས་ན་གྲུ་གཟིངས་ཁྱོན་མཐོང་མ་མྱོང་རྒྱུ་དེ་མཐོང་ཡོང་དུས་གྲུ་གཟིངས་མཐོང་པ་རེད། ཡིན་ནའི་གྲུ་གཟིངས་བཏགས་ཤེས་ཀྱི་ཡོད་མ་རེད། གྲུ་གཟིངས་ངོ་བོ་སྙམ་པའི་བློ་དེ་ད་སྐྱེ་གི་ཡོད་མ་རེད་བ། ད་གལ་སྲིད་ཨ་ནི་ཁོ་ལ་གཅིག་ལབ་ན་རྡོག་རྡོག་ཅིག་འདུག་ཨ་ལབ་མདོག་ཁ་པོ་རེད་ད། ད་གཅིག་བྱས་ན་རྡོག་རྡོག་ཟེར་ཡ་དེ་ཁོས་ཀྱི་རྡོག་རྡོག་དེ་གྲུ་གཟིངས་མིང་ཆགས་འགྲོ། ད་གང་བྱས་དེ་བྱས་པ་ཡིན་ན་མ་འོངས་པ་ན་ནི་ཁོ་རང་ཚོའི་མི་རྒྱུད་དང་བཅས་པ་བྱེ་མ་ནས་གྲུ་གཟིངས་མཐོང་ཡོང་དུས་རྡོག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 ་ལབ་ད་ག་བ་རེད། ད་གང་བྱས་དེ་འདྲ་པོ་བྱས། ཡིན་ནའི་ད་ལྟ་ཕྱི་མ་འདི་གི་སེམས་དངོས་གནས་ཡིན་ན་ཡང་བསམ་བཏང་ཡ་ཞིག་འདུག་གྲུ་གཟིངས་ཀྱི་ཐ་སྙད་ཁྱོན་ནས་གོ་མ་མྱོང་ན་ད་རྡོག་རྡོག་ཅིག་མཐོང་བ་རེད་མ་གཏོགས། ཨ་ནི་ད་གྲུ་གཟིངས་མཐོང་ལབ་ཐུབ་ཀྱི་རེད་པས། བསམ་བཏང་ཡ་འདུག་གྲུ་གཟིངས་མཐོང་མ་མཐོང་ལབ་ནས་ཡང་བསམ་བཏང་ཡ་ཡོད་པའི་བཟོ་འདྲ་པོ་ཅིག་ད་འདི་བྱེད་དུས་ཁ་སང་གི་མཚམས་དེ་ནས་མར་འགྲོ་ན་རེད་བ། ད་འདས་མ་འོངས་གང་དུ་ཡང་འཕྲོ་མ་བཅུག་པ་བྱས་ཨ་ནི་སྒོམ། ཨ་ནི་དེའི་རྗེས་ལ་ཨ་ནི་སེམས་གསལ་ཙམ་རིག་ཙམ་ཕ་གི་ངོ་འཕྲོད་ཡས་དང་དེ་ཚོའི་སྐད་ཆ་བཤད་ཡོང་དུས། ཨ་ནི་ཕྱོགས་གཅིག་ནས་ད་ལྟ་ནམ་རྒྱུན་ང་ཚོ་དེ་སེམས་དེ། ང་ཚོ་ནམ་རྒྱུན་ད་ཤེས་པ་ལབ་དུས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། རླུང་འདྲ་པོ། རླུང་འདུག་རྒྱག་ཡོང་དུས་རླུང་དེ་འདུག་ཁ་ཐུག་མངོན་སུམ་དུ་ལབ་དགོས་རེད། མཐོང་མ་ཐུབ་ཡས་འདྲ་པོ་ཆགས་བསྡད་ཡོད་རེད། ད་ལུས་ལ་རེག་པའི་རེག་བྱ་དང་། ཨ་ནི་ཤིང་སྡོང་འགུལ་སྐྱོད་རྒྱག་པ་དང་། འོ་དེ་ཚོ་ལ་བརྟེན་ནས་ད་རླུང་སླེབས་སོང་ཟེར་ཡས་ཅིག་འོ་དེའི་བཟོ་འདྲ་པོ་ཅིག་གིས་ང་ཚོའི་གི་ཤེས་པ་ངོས་འཛིན་བྱེད་དུས་ད་ཤེས་པའི་གི་རྣམ་འགྱུར་ཤེས་པའི་བྱ་བ་ཅིག་ལ་བརྟེན་ནས་ད་ཤེས་པ་འདོད་ཆགས་སྐྱེས་སོང་ཁོང་ཁྲོ་སྐྱེས་སོང་དེ་མ་གཏོགས་འདོད་ཆགས་འདི་རེད་ཟེར་ནས་ཕ་གི་ཅིག་མངོན་སུམ་དུ་མཐོང་མ་ཐུབ་ཡས་ཅིག་ཡོད་ཡིན་ཙང་། ད་དེ་བྱེད་དུས་ཨ་ནི་སྒོམ་དེ་ལ་བརྟེན་ནས་ཨ་ནི་སེམས་དེ་གསལ་ཙམ་རིག་ཙམ་དེ་མངོན་སུམ་དུ་མཐོང་བ་ནང་བཞིན་དེ་བྱུང་ཡོང་དུས། ཕྱོགས་གཅིག་ནས་ད་ལྟ་ཤེས་པ་ཟེར་ཡས་དེ་ཟུར་དུ་ཡོད་པ་དེ། གང་ཅི་མིག་གིས་ཁས་ལེན་ནས་མ་ལེན་ནས་སོ་སོ་གིས་ཨ་དེ་འདྲ་ཞིག་འདུག་ཟེར་ཡས་ཅིག་མངོན་སུམ་དུ་མཐོང་ར། ད་སྔ་མོ་ཡིན་ན་སྔ་མོ་མྱོང་ཚར་རེད། ཨ་ནི་མི་ལ་འགྲེལ་བཤད་རྒྱག་མ་ཐུབ་ནས་སོ་སོ་ཡིད་ཆེས་བརླག་ཡ་ཡོད་མ་རེད། སེམས་གསལ་ཙམ་རེད། དེ་འདྲའི་ཕན་ཐོགས་འདུག་དེ་ཡིན་ན་ཨ་ནི་དེའི་ཐོག་ནས་སྐྱེ་བ་སྔ་ཕྱི་དང་མང་པོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་རེད་བ་ད། ཨ་ནི་ངོ་ཤེས་པ་གཅིག་གིས་ཁོ་རང་ཏོག་ཙམ་ཏོག་ཙམ་སྒོམ་གྱི་ཡོད། ཨ་ནི་དེ་སྒོམ་ནས་ཨ་ནི་འདུག་བྱས་ནས་ད་ཁོང་ཁྲོ་སྐྱེ་ཡོང་དུས་འདོད་ཆགས་སྐྱེ་ཡོང་དུས་ཤེས་པ་རེ་རེ་མངོན་དུ་གྱུར་ཡོང་དུས་འདི་འདི་རེད་སེམས་ཕར་མཛུབ་བཙུགས་ཐུབ་པ་ནང་བཞིན་དེ་ཡོང་གི་འདུག་དེ་ག་རེ་ཕན་ཐོགས་འདུག་ཟེར་ན། འདི་ང་མ་ཡིན་ལབ་ནས་ཏོག་ཙམ་འདུག་འདི་ལྟ་ཁ་པོ་དང་འདི་ནང་བཞིན་ཤེས་པ་བྱེ་བྲག་པ་རེ་རེ་ལ་མཛུབ་གུ་བཙུགས་ནས་འདི་ཟེར་ནས་གསལ་པོ་ངོས་འཛིན་བྱས་པ་ཡིན་ཙང་འདི་བདག་མ་ཡིན་ལབ་དུས་ལས་སླ་རུ་ཕྱིན་སོང་། དེ་འདྲའི་ལབ་ཀྱི་འདུག་སྤྱིར་བཏང་ནས་སྔས་མ་པ་ར་གཅིག་ལ་ཤེས་པ་ང་མ་ཡིན་ལབ་དུས་ལམ་སང་ཁས་ལེན་རོགས་མ་བྱེད་མཁན་ཅིག་སེམས་གཏིང་ནས་དཀའ་ལས་ཁག་པོ་འདྲ་པོ་ཅིག་མ་ཡིན་ལབ་ཡས་ལ། ཡིན་ནའི་གཞུག་ལ་དེ་ག་རེ་ཟེར་དགོས་རེད་ཤི། ངས་ད་དེ་འདྲའི་གོམས་ཡོད་མ་རེད་དེ་ཤེས་པ་རིགས་མི་འདྲ་བ་ཡོད་པ་ཅིག་འདོད་ཆགས་ཁོང་ཁྲོ་མི་འདྲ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 ་བ་ཡོད་པ། ཨ་ནི་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་ཚོར་བ་འདུ་ཤེས་སེམས་པ་སེམས་བྱུང་མི་འདྲ་བ་མང་པོ་ཅིག་མཉམ་དུ་སྐྱེ་གི་ཡོད་པ། དེ་ད་ག་སེ་མིང་བཏགས་པ་ཙམ་མ་ཡིན་པ། སོ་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 ཡོད་པ། ག་རེ་རེད་ཟེར་ན། ད་ལྟ་དཔེར་ན། ཏིང་ངེ་འཛིན་སྒོམ་བསྡད་མཁན་དེ་ཚོ་ཡིས་ཏིང་ངེ་འཛིན་སྒོམ་ཡོང་དུས། ཨ་ནི། ཤེས་པ་ག་འདྲས་ཞིག་སྐྱེས་ནས་ད་ཀུན་འགྲོ་ལྔ་དེ་མཉམ་དུ་སྐྱེ་དགོས་རེད་བ། བྱས་ཙང་ད་འདི་ནང་ལོགས་ནས་ཡིད་ལ་བྱེད་པ་ཟེར་ཡས་དེ་ཡར་རྒྱས་འགྲོ་གི་འདུག་ཟེར་གྱི་འདུག་ཡིད་བྱེད་དེ། བྱས་ཙང་འདི་ལབ་དུས་ཡིད་བྱེད་ཡར་རྒྱས་བཏང་ཟེར་ན་ཁོ་རང་ལོགས་ཀ་ཤེས་པ་གཅིག་གི་འཁོར་དུ་ཡོད་པའི་འགྲོ་བ་གཙོ་སེམས་གཅིག་གི་འཁོར་དུ་ཡོད་པའི་ཨ་ནི་ཡིད་ལ་བྱེད་པ་དེ་ཡར་རྒྱས་འགྲོ། ཨ་ནི་ཁོ་མར་ཉམས་ལོགས་ཀ་ཏིང་ངེ་འཛིན་ཡར་རྒྱས་འགྲོ་ཉམས་ལོགས་ཀ་འདུ་ཤེས་ཡར་རྒྱས་འགྲོ་ཉམས་ལོགས་ཀ་ཟེར་དུས་དེ་ཡང་སོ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 ་ཡོད་པ་དེ་ཐག་ཆོད་འགྲོ་ངེས་ཅིག་ད་ངོ་བོ་གཅིག་ཡིན་ན་མེད་ན་གང་ལྟར་སོ་སོ་ཡོད་པ་དེ་ཐག་ཆོད་འགྲོ། དེ་བྱེད་དུས་དེ་གི་བློ་ལ་ཤར་དུས་ཨ་ནི་གཞི་ནས་ཤེས་པ་ཟེར་ན་རྡོག་རྡོག་གཅིག་འཁྱེར་མ་ཡོང་བ་བྱས་དེ་གའི་དེ་ག་ནས་དེ་བདག་རེད་ལབ་ན་མ་ཡིན་པ་དེ་ཏོག་ཙམ་ལས་སླ་བ་འདྲ་བོ་ཞིག་བསམ་བློ་འཁོར་ཡས་དེ་འདྲའི་ཡོང་གི་ཡོད་ས་རེད། ད་འདི་ནང་བཞིན་ཨ་ནི་རང་བཞིན་མེད་པ་བདག་མེད་པ་སྒོམ་ཡོང་དུས་ཤེས་པ་རང་བཞིན་མེད་པ་སྒོམ་ཡས་དེ་ལ་ཡང་དམིགས་བསལ་གྱི་ནུས་པ་ཡོད་རེད་དེ་གསུང་གི་འདུག་བྱས་ཙང་དེ་འདི་སྒོམ་དགོས་དུས་སྔོན་ལ་ཨ་ནི་ཤེས་པ་དེ་གསལ་པོ་ཞིག་ཕ་གི་འཆར་བ་བྱས། ཨ་ནི་གཞི་ནས་རང་བཞིན་མེད་པ་སྒོམ་པ་ཡིན་ན་དེ་ཡས་དེ་དེ་ལ་བབས་པའི་ད་ག་ལ་བར་ད་སྤུས་དག་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཕྱག་རྒྱ་ཆེན་པོ་མར་ཁྲིད་ཡོང་དུས་སྔོན་ལ་དེ་འདས་མ་འོངས་གང་དུ་ཡང་མ་བསམ་པའི་ཐོག་ནས་ཨ་ནི་སྒོམ་ཡས་དེ་བྱས། དེ་ཡི་ཐོག་ནས་ཨ་ནི་སེམས་གསལ་ཙམ་རིག་ཙམ་དེ་ངོ་འཕྲོད། ངོ་འཕྲོད་པའི་རྗེས་ལ་ཨ་ནི་གཞི་ནས་དེ་འདྲའི་གི་སེམས་དེ་ཨ་ནི་རང་བཞིན་གྱིས་ཡོད་མ་རེད་ཟེར་ནས་ད་དབུ་མའི་གཞུང་ནས་བཤད་པའི་རིགས་པ་དེ་ཚོ་བཏང་བྱས་སྒོམ་སྟངས་དེ་དེ་བྱས་ནས་ད་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདུག་གསུང་གི་ཡོད། བྱས་ཙང་ད་སྒོམ་སྟངས་འདི་གས་འདི་ཕན་ཐོགས་མེད་པ་མ་རེད། ཕན་ཐོགས་ཡོད་རེད། ཡིན་ནའི་ད་ལྟ་སྐད་ཆ་བཤད་ཡ་འདི་ཕན་ཐོགས་ཡོད་མེད་ཙམ་གྱི་སྐད་ཆ་མ་ཡིན་པ་བྱས། ཕན་ཐོགས་ཆེ་ཆུང་ཙམ་གྱི་སྐད་ཆ་མ་ཡིན་པ་བྱས། ད་ཉོན་མོངས་དང་ཤེས་བྱའི་སྒྲིབ་པ་གཏན་དུ་ཟད་པར་བྱེད་ཡ་གི་ད་སྒོམ་བྱ་གཙོ་བོ་དེ་འདི་རེད་པས། ད་འདིའི་ཐོག་ལ་ཞིབ་འཇུག་བྱེད་དགོས་རེད་བ། ད་འདིའི་ནང་ལོགས་ནས་བྱས་ཙང་ད་འདི་ནང་ལོགས་ནས་སྒོམ་སྟངས་ད་གཉིས་པ་འདྲ་པོ་རེད་པས། དོན་དམ་དཔྱོད་པའི་རིགས་པས་དཔྱད་བྱས། ཨ་ནི་ཡོད་པ་དང་མེད་པ་དང་མཐའ་ཐམས་ཅད་བཀག་ནས་བཀག་པའི་མཐར་ཅི་ཡང་ཡིད་ལ་མི་བྱེད་པར་འཇོག་ཟེར་ཡ་དེ། ཨ་ནི་དེ་ཕལ་ཆེར་ད་དཔེ་ཆ་རྩོམ་བཞག་པ་དེ་འདྲ་ཡོད་རེད། ད་གཞུང་ཆེན་མོ་ལབ་པ་རེད། ད་དཔེ་ཆ་ཆེན་པོ་རང་རྩོམ་བཞག་པ་དེ་འདྲ་ཡོད་དེ་རེད་བ། མཁས་ མཁས་པའི་མིང་ཁྱེར་ནས། མཁས་པའི་མིང་ཡོད་དེ་ངས་དེ་འདྲས་ཀྱི་རྩོམ་བཞག་ད་རེས་དང་པོ་འདི་ད། དེ་འདྲས་ཡོད་ན་དངོས་སུ་གཞུང་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་ཆོས་བཤད་མཁན་ནང་ལ་དེ་འདྲས་བཤད་མཁན་མང་པོ་ཡོད་ས་རེད། ང་ཐུག་དེ་ངས་དེ་ནས་མི་མང་པོ་དེ་འདྲས་བཤད་ཤག་བཤད་པ་མ་ཟད་གདམས་ངག་དེ་དཔེ་དེ་གཞན་སུ་གཅིག་ལ་མེད་མཁན་གྱི་གདམས་ངག་དཔེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡས་ཀྱི་གདམས་ངག་མཐར་ཐུག་རེད། ཨ་ནི་ད་དུང་ཡོད་ཕ་གི་དེ་ལས་ཤུགས་ཆེ་བ་ལབ་ཡོང་དུས་ཁོ་རང་ཚོས་དེ་ཁྱད་ཆོས་སྟོན་ཡས་དོན་དག་ལ་གདམས་ངག་དེ་གཞན་དག་ཕར་བཞག་རྒྱལ་བ་རིན་པོ་ཆེ་ལ་ཡོད་མ་རེད། དེ་འདྲས་བཤད་ཤག་བྱས་ཙང་ད་དེ་འདྲས་བཤད་མཁན་མང་པོ་ཡོད་ས་རེད། བྱས་ཙང་བལྟས་ཟིན་ནས་ད་ཉན་མཁན་དང་བཤད་མཁན་དང་ཚང་མ་མཐོང་རྒྱ་ཆུང་དྲགས་རེད་བ། ག་རེ་ཟེར་ན་དེའི་སྒོམ་སྟངས་དེ་བཤད་དེ་ངས་རྒྱ་གར་གྱི་མཁས་པ་ཧིན་དུ་གི་མཁས་པ་མང་པོ་གིས་བཤད་ཀྱི་འདུག་སྒོམ་སྟངས་དེ་ཕ་གི། ངས་དངོས་སུ་དེ་མཐོང་ཡོད་མ་རེད་དེ་ཊི་ཝི་ནང་ལ་མཐོང་སོང་། རྒྱ་གར་གྱི་མཁས་པ་མང་པོ་གིས་དེ་འདྲའི་དེ་མང་གང་དུ་ཡོད་མ་བསམ་ནས་དེ་བཤད་ཀྱི་འདུག་ལྷག་པར་དུ་ཡང་ད་ལྟ་དེ་གྲངས་ཅན་གྱི་རིགས་མིན་འགྲོ། ཨ་ནི་བདག་ཟེར་ཡ་དེ་ཨ་ནི་ཤེས་པ་གསལ་ཙམ་རིག་ཙམ་བདག་ཤེས་རིག་གི་སྐྱེས་བུ་ཟེར་ལབ་ཀྱི་རེད། འདི་བདག་རེད། འདི་རྟག་པ་རེད། བྱས་ཙང་ད་བདག་ཡིན་མིན་དང་རྟག་པ་ཡིན་མིན་སྐད་ཆ་རེད་མ་གཏོགས། ཨ་ནི་འདི་ཁོ་རང་གི་དོན་དམ་བདེན་པ་བཞག་དགོས་རེད་བ། བྱས་ཙང་དོན་དམ་བདེན་པ་སྒོམ་ན་ཨ་ནི་ཐར་པ་ཐོབ་ཀྱི་རེད་ཟེར་དེ་ཚིག་འདི་གཅིག་པ་རེད་ད་ནང་པ་དང་། ཡིན་ནའི་དོན་དམ་བདེན་པ་ངོས་འཛིན་བྱེད་དུས་ཨོ་དེ་འདྲས་ཀྱི་ཤེས་པ་དེ་ཕ་གི་ཨ་ནི་བདག་ཡིན་པ་རྟག་པ་ཡིན་པ་དེ་འདྲས་ཀྱི་ཤེས་པ་ཅིག་བཞག་ཨ་ནི་དོན་དམ་བདེན་པ་ག་འདྲས་ཧ་གོ་གི་རེད་ཟེར་ད། དོན་དམ་བདེན་པ་ག་འདྲས་རྟོགས་ཐུབ་ཀྱི་རེད་ཟེར་དུས་ཨ་ནི་དེ་འདས་མ་འོངས་གང་དུ་ཡང་མ་བསམ་ནས་ཨ་ནི་འདུག་ཡིད་བྱེད་དེ་བཀག་ནས་འདུག་དེ་འོང་དུས་འགྲོ་སྟངས་གཅིག་པ་རེད། ད་ཉམས་མྱོང་གཅིག་པ་ཡོང་གི་ཡོད་རེད་བ། སྒོམ་རྒྱག་དུས་ཨ་ནི་གསལ་ཙམ་རིག་ཙམ་ཞིག་ད་ཤར་ཡོང་གི་རེད་བ། ད་དེ་དུས་དོན་དམ་བདེན་པ་རྟོགས་པ་རེད། ཨ་ནི་དེ་ལ་བརྟེན་ནས་ཨ་ནི་རྣམ་རྟོག་དེ་གི་དེ་འགག་བྱས་ཨ་ནི་ཐར་པ་ཐོབ་འགྲོ་གི་རེད། ལབ་དུས་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཕར་བཞག་རེད་བ། ཨ་ནི་ཧིན་དུ་ནང་ལོགས་ལ་དཔེ་མང་པོ་བཤད་བསྡད་ཡོད་དེང་སང་རང་། བྱས་ཙང་ཁྱབ་བསྒྲགས་དང་མིང་གཅིག་པུ་ལ་ལྟ་ཡ་ཡོད་ས་མ་རེད། ཁོ་དེ་དག་ངོ་མ་གང་ལ་མ་ལྟ་ན། ཨ་ནི་དེ་འདྲའི་གི་གསལ་རིག་འདི་སྟོང་པ་གི་སྐད་ཆ་བྱས་བཤད་ཀྱི་ཡོད་རེད་དེ། སྟོང་པ་བཤད་སྟངས་འདི་ཨ་ནི་དབུ་མའི་གཞུང་ནས་བཤད་པའི་རང་གི་ངོས་ནས་མེད་པ་དེ་བཤད་པ་ཡིན་ན། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་དང་གཅིག་པ་ཆགས་འགྲོ་རེད་བ། ད་འདི་མ་ཡིན་པ་བྱས་ཨ་ནི་སེམས་ཟེར་དེ་སྟོང་ད་ཕ་གི་བཙལ་ན་སྟོང་པ་རེད། ག་རེ་ཟེར་ན་ཁོ་ལ་སྔོན་པོ་སེར་པོ་བརྩི་ཡ་མི་འདུག་ཨ་ནི་རྡོག་རྡོག་དབྱིབས་བརྩི་ཡ་མི་འདུག་ཨ་ནི་སྟོང་བྱས་ཙང་སྟོང་པ་རེད་ལབ་པ་ཡིན་ན། ཁ་ནས་སྟོང་པ་ལབ་མ་གཏོགས་དོན་དག་ལ་གཟུགས་ཅན་གྱི་སྟོང་པ་ཆགས་འགྲོ་རེད། གཟུགས་ཅན་གྱི་སྟོང་པ་དེ་ད་ལྟ་དབུ་མའི་གཞུང་ནས་བཤད་པའི་སྟོང་ཉིད་དང་འབྲེལ་བ་ཅི་ཡང་ཡོད་མ་རེད། ཨ་ནི་ངོ་ཤེས་པ་ཁ་ཤས་ལ་ཨ་ནི་དཔེ་ཆ་དེ་འདྲ་འཁྱེར་ཡ་འདུག་རྩ་བ་དེ་འདྲ། ཨ་ནི་དེ་ནང་ལྟ་ཡོང་དུས་ཨ་ནི་སེམས་དེ་ག་ནས་འོང་བ་རེད། ག་བར་འགྲོ་གི་རེད། ཨ་ག་བར་གནས་ཡོད་རེད། དེ་འདྲ་རྩད་གཅོད་བྱས་གསུངས་བཞག་ད་འདི་ལ་དབུ་མ་གཞུང་ལྟ་མྱོང་མཁན་གཅིག་གིས་ཨ་ནི་ལྟ་བ་ཡིན་ན། ཨ་ནི་འོང་ཟེར་ཏེ་སྐྱེ་བ་རེད་བ། ཨ་ནི་འགྲོ་ཟེར་ན་འགག་པ་བྱས་གནས་པ་བྱས། སྐྱེ་འགག་གནས་གསུམ་རང་བཞིན་གྱིས་མེད་པ་དབུ་མའི་གཞུང་ནས་ད་གསུངས་བཞག་ཡ་དེ་ནང་བཞིན་བསམ་བློ་བཏང་ཡ་ཡོང་ཆོག་གི་རེད་བ། ཡིན་ནའི་དེ་དབུ་མའི་གཞུང་ལྟ་མ་མྱོང་མཁན་ཟེར་ན་མི་འདུག་གོ་མ་ཚོད་མཁན་དེ་གིས་ཨ་ནི་སེམས་ཨ་ནི་འོང་མ་འོང་ལབ་དུས་ཙ་ནས་སེམས་མ་སྐྱེས་གོང་ལ་སྔོན་ལ་ག་བ་ཡོད་རེད། ག་བ་བསྡད་ཡོད་རེད། ཨ་ནི་སེམས་དེ་འགག་ཚར་དུས་ག་བ་འགྲོ་རེད། དེ་འདྲ་ལ་ནི་དེ་གཟུགས་ཅན་གྱི་འཚོལ་སྟངས་རེད་མ་གཏོགས་སེམས་ལ་དེ་འདྲའི་སྐད་ཆ་བཤད་ཡ་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་འཛིན་གྲྭ་གཅིག་པ་ཅིག་ཡོད་རེད། ཨ་ནི་ཆོས་ཐམས་ཅད་དེ་སྟོང་ཉིད་ཡོད་རེད་བ་ཟེར། ཡོད་རེད་ཟེར། ཨ་ནི་རྩྭ་ཅིག་ལག་པ་ལ་འཁྱེར་ཅིག་དེའི་སྟེང་དུ་སྟོང་ཉིད་ཡོད་རེད་བ་ཟེར། ཕུར་ཕུར་བཏང་ཅིག་ད་སྟོང་ཉིད་དེ་ག་བ་ཕྱིན་རེད། དེ་འདྲ་བཤད་དེ་རྩེད་མོ་རྩེ་ནས་དེའི་བཟོ་འདྲ་པོ་ཅིག་ཆགས་རེད་མ་གཏོགས་ཁོ་དེ་སྟོང་ཉིད་ཀྱི་འགྲོ་སྟངས་ཁོ་རང་ཡོད་མ་རེད་བ་ད། ད་དེ་ད་ཁ་སང་ལབ་པ་ནང་བཞིན་དེ་ལ་ཁ་མཚམས་ཆོད་རེད་བ། སྒོམ་སྟངས་ད་ལྟ་ངས་བཤད་བསྡད་པ་དེའི་ནང་ལོགས་ལ་རང་བཞིན་མེད་པ་སྒོམ་དགོས་རེད་ལབ་མཁན་གཅིག་དང་། རང་བཞིན་མེད་པ་སྒོམ་རྒྱུ་ཡོད་མ་རེད། དབྱེ་བ་གཅིག་ཕྱེ་རེད་བ། ད་རང་བཞིན་མེད་པ་སྒོམ་དགོས་རེད་ལབ་མཁན་འདི་ལས་ཨ་ནི་རང་བཞིན་མེད་དོ་སྙམ་དུ་ང་ཚོ་ལས་དང་པོར་སྒོམ་དུས་མེད་དོ་མི་འདུག་ཟེར་ནས་སྒོམ་དགོས་རེད་ལབ་ཡ་གཅིག་དང་། རང་བཞིན་མི་འདུག་སྙམ་དུ་སྒོམ་རྒྱུ་ཡོད་མ་རེད་ལབ་མཁན་གཅིག་གཉིས་ཕྱེ། མི་འདུག་ཟེར་ནས་ད་སྒོམ་རྒྱུ་ཡོད་མ་རེད། གང་ལྟར་འདི་གཞུག་ལ་ཡོང་རྒྱུ་བྱས། ད་རང་བཞིན་མེད་དོ་སྙམ་དུ་སྒོམ་རྒྱུ་ཡོད་མ་རེད་ལབ་མཁན་འདི་ཚོ་གི་ད་ཁུངས་ཕལ་ཆེར་གཅིག་པ་གཅིག་པ་ཆགས་ཀྱི་རེད། ད་གཅིག་ལ་ཡོད་ན་གཅིག་ལ་ཡོད་རེད། ད་ཁུངས་འདྲ་པོ་འདྲ་པོ་ཆགས་འགྲོ་གི་རེད། ད་མེད་དོ་སྙམ་དུ་སྒོམ་རྒྱུ་མེད་ན་ག་འདྲས་སྒོམ་དགོས་རེད་ལབ་དུས་ཨ་ནི་གཞི་ནས་མི་འདྲ་བ་ཁ་སང་ལ་དེ་ཡ་གི་དེ་ནང་གསེས་ཀྱི་ད་མི་འདྲ་བ་དེ་ཆགས། དེ་བྱེད་དུས་ཁུངས་དྲངས་ཡོང་དུས་གཅིག་པ་གཅིག་པ་ཆགས་འགྲོ་གི་རེད། ད་དེ་བྱེད་དུས་ཙ་ནས་ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལོགས་ལ་ཁུངས་འདྲ་པོ་དེ་ད་མང་པོ་ཞེ་པོ་ཡོད་ས་རེད། ད་ལྟ་ལོ་རྒྱུས་གོ་ཡ་བྱས་ན་ད་ལྟ་རྒྱ་ནག་ཧ་ཤང་གི་མདོ་བརྒྱ་བཅུ་རེ་བའི་གཅིག་ཁུངས་དྲངས་ནས་གྲུབ་རེད་དེ་འདྲ་བཤད་ཀྱི་འདུག་ད་བོད་ལ་ད་ལྟ་དེ་ལོ་རྒྱུས་དེ་དང་པོ་བྱུང་ས་ཅིག་ཡོད་རེད་བ། ད་བཤད་སྟངས་གཅིག་ནས་བཤད་ན་དང་པོ་བྱུང་ས་དེ་ཕ་གི་རྒྱ་ནག་གི་དགེ་སློང་གཅིག་གིས་ཨ་ནི་དེ་སྒོམ་དེ་བཤད་བྱས། ཨ་ནི་དེ་ཨ་ནི་ནོར་འཁྲུལ་རེད་ཤག་ཟེར་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ཕར་བཀག་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད་བ། མདོ་80་ཐམ་པ་གྲུབ་རེད་ཟེར་མི་འདྲ་བ་མི་འདྲ་བ། འོ་དེ་འདྲའི་ད་གང་བྱས་མང་པོ་ཡོད་ས་རེད། མདོ་ཚིག་འདྲ་པོ་འདྲ་པོ་དེ་འདྲའི། ད་དེ་ནང་ལ་ད་འདྲ་དྲངས་བཞག་པ་གཅིག་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་ཡོད་དང་མེད་ཅེས་བྱ་བ་གཉིས་ཀ་མཐའ་ཟེར། ཡོད་ལབ་ནའི་མཐའ་ལ་ལྷུང་རེད། མེད་ལབ་ནའི་མཐའ་ལ་ལྷུང་རེད་ཟེར་མཁན་འདྲ་པོ་ཞིག་སླེབས་རེད་བ་ཚིག་འདི་ལ། འོ་དེ་འདྲའི་འདྲ་པོ་དེ་ཚོའི་ཁུངས་དྲངས་ཀྱི་ཡོད་ས་རེད། So then, from the point of view of the history, there's this explanation. དང་པོ་དང་པོ། དང་པོ་འགྲོ་དེ། So, ལུང་འདི་འདྲ་བོ་འདྲ་བོ་དེ་ནས་མང་པོ་ཡོད་རེད། ཁ་ཤས་བར་ལ་སླེབས་ཀྱི་རེད། ཤུགས་ལ་འདི་བྱས་བྱས་རེད་བ། ད་འདི་ནང་བཞིན་ཨ་ནི་སེམས་གསལ་རིག་སྒོམ་དགོས་ན་སེམས་གསལ་རིག་འདི་ཕ་གི་ཨ་ནི་སྒོམ་དགོས་རེད་ཟེར་ཡ་དེ་འདྲའི་ཨ་ནི་ཁུངས་དྲངས་ཆོག་ཡ་བཟོ་འདྲ་བོ་དེ་འདྲའི་ལ་ཨ་ནི་མདོ་ནང་ལོགས་ལ་དེ་འདྲའི་ཅིག་ཡོད་རེད། འདའ་ཀ་ཡེ་ཤེས་ཀྱི་མདོ་ཟེར་ཡ་ཅིག་འདི་ནང་ལོགས་ལ་སེམས་རྟོགས་ན་སངས་རྒྱས་ཡིན་པས་སངས་རྒྱས་གཞན་དུ་མི་ཚོལ་བའི་འདུ་ཤེས་སྒོམ་ཟེར་ཡ་ཅིག་སེམས་རྟོགས་ན་ཨ་ནི་སངས་རྒྱས་རེད། འོ་དེ་འདྲའི་ཅིག་ཚིག་དེ་འདྲའི་ཅིག་ཡོད་རེད། ཅང་དེ་བཟོ་འདྲ་བོ་ཅིག་གིས་ད་རྒྱུད་དང་ཨ་ནི་སྔོན་མ་ཕ་གི་བྱུང་བཞག་པའི་ད་གྲུབ་ཆེན་དེ་འདྲའི་གི་གསུང་དེ་འདྲའི་མང་པོ་ཅིག་ནང་ལོགས་ལ་འདི་འདྲ་བོ་ཡོད་རེད། སེམས་ལ་ཕ་གི་ལྟ་བ་སྒོམ་ཟེར་ཡ་འདྲ་བོ་འོ་དེ་འདྲ་དེ་འདྲའི། ད་དེ་ནས་དེའི་ནང་ལོགས་ལ་རིགས་པ་གཅིག་གཉིས་ཅིག་དེ་བྱས་ཏེ་རིགས་པ་དེ་དངོས་སུ་ཁོང་ཚོས་ཀྱིས་ད་དེ་བཀོད་ཡོད་ཀྱི་མ་རེད། ད་ཕ་གི་བདེན་པར་གྲུབ་པ་གང་ཡང་འཛིན་མ་བཅུག་པ་བྱས་སྣང་མ་བཅུག་པ་བྱས་འདུག་སེ་བསྒོམས་པ་ཡིན་ན་ད་ག་རང་ལ་དམིགས་པའི་ཏིང་ངེ་འཛིན་གྲུབ་བྱས་ཨ་ནི་ཕ་གི་གསལ་རུ་གསལ་རུ་འགྲོ་ནས་ཨ་ནི་ཕ་གི་དེ་འདྲའི་གི་ད་ག་རེ་ལབ་དགོས་རེད་ད། ཡིད་བྱེད་བཀག་པ་དེ་ལབ་དགོས་རེད། འདི་གསལ་པོ་ཆགས་བྱས་ཨ་ནི་བདེན་པར་མི་སྣང་བ་ཆགས་ཡ་ཡོད་རེད་ཡོད་མ་རེད། རེད་བ། འདི་ཡོད་དགོས་ཀྱི་འདུག་ག་རེ་ཟེར་ན། ད་དངོས་པོ་གང་དང་གང་གོམས་པ་ཡིན་ནའི་འདི་གོམས་པ་ཡིན་ན་གསལ་རུ་གསལ་རུ་གསལ་རུ་འགྲོ་ཡ་ཅིག་ཡོད་རེད་བ། འདི་ནང་བཞིན་ཡིད་བྱེད་བཀག་པ་འདི་གོམས་པ་ཡིན་ན་གསལ་རུ་གསལ་རུ་འགྲོ་ནས་ཨ་ནི་ཕ་གི་འདི་གང་ཡང་མི་སྣང་བ་ཅིག་བདེན་གྲུབ་གང་ཡང་མ་སྣང་བ་ཅིག་ཆགས་ཡ་ཡོང་ཆོག་གི་རེད་བ་ཟེར་ཡ་འདྲ་བོ་ཅིག་རེད་ད། གཞུང་ནས་ཕ་གི་བདེན་པར་གྲུབ་པ་མ་སྣང་བའི་བློ་དེ་མཉམ་གཞག་ཡེ་ཤེས་མ་གཏོགས་ཡོད་མ་རེད་གསུངས་ཡོད་རེད་བ། འོ་དེ་གི་དེ་རེད་ད། So actually, in མཉམ་གཞག་ཡེ་ཤེས། In the scriptures, མཐོང་ལམ། མཐོང་ལམ། སེམས་ཅན་ལ་ལབ་དགོས་ད་ཡ། བདེན་པར་གྲུབ་པ་ཕར་ཡིད་ལ་མ་བྱེད་པ་བྱས་ནས་ཨ་ནི་སྒོམ་ཐུབ་ཀྱི་མ་རེད་ལབ་ན། ཨ་ནི་ཕ་གི་དཔེར་ན་ཐོ་རེ་ཡིད་ལ་མ་བྱེད་པ་བྱས་ནས་སྒོམ་ཐུབ་ཀྱི་འདུག་ཨ། རེད་བ། ཕ་གི་ཕྱི་རོལ་པ་དེ་ཚོ་ཡིས་དེ་སྒོམ་དགོས་རེད་བ། བྱས་ཙང་དེ་སྒོམ་ཐུབ་ཀྱི་ཡོད་ན་བདེན་གྲུབ་དེ་ཡིད་ལ་མ་བྱེད་པ་བྱས་ནས་སྒོམ་ཐུབ་ཀྱི་རེད་བ། དེ་རིགས་གསུང་སྟངས་པ་འདྲ་བོ་རེད། བདེན་པར་གྲུབ་པ་འཆར་མ་བཅུག་པ་བྱས་འདུག་སེ་ནས་སྒོམ་ནས་བདེན་པར་གྲུབ་པ་མ་འཆར་ཡ་ཅིག་ཆགས་ཡ་ཡོད་ན། དེ་ལ་གཏན་དུ་གནས་ཡ་ཡོད་རེད་ཡོད་མ་རེད། གཏན་དུ་གནས་ན་ཐར་པ་ཆགས་འགྲོ་རེད་ད། གཏན་དུ་གནས་ཡ་མེད་ན་ད་ཨ་ནི་དངོས་པོ་གང་ལ་ཡང་གཏན་དུ་གནས་ཡ་ཡོད་མ་རེད་པས། གཅིག་པ་རེད་པ་ཟེར་ད་དེ་དྲི་བ་རེད་པ། ད་འདི་བྱེད་དུས་ཙ་ནས་ད་འདི་ལ་ཨ་ནི་ཕ་གིའི་ཞིབ་འཇུག་བྱེད་ཡ་དེ་ཕ་གི་ཕ་འདི་ལབ་སྟངས་དེ་འགྲིག་གི་ཡོད་མེད་རེད་བ། ཨ་ནི་འགྲིག་གི་མེད་པའི་ཕྱོགས་ལ་ད་ཕ་གི་སྐད་ཆ་བཤད་ཡ་དེ་འདི་མན་ཆད་དེ་བྱས། ད་འདི་བྱེད་དུས་དང་པོ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་ཕ་གི་ད་ཆོས་ཟབ་མོ་འདི་ཨ་ནི་གཞན་དག་གིས་ལས་སླ་པོ་གོ་ཚོད་ཀྱི་མ་རེད། ཨ་ནི་བྱས་ཙང་ད་ངས་གཞན་དག་ལ་བཤད་དགོས་ཡིན་ནམ་མིན་ནམ་ཟེར་ནས་དང་པོ་ཆོས་མ་གསུངས་ནས་རྒྱུན་རིང་པོ་བཞུགས་རེད་བ། རྒྱུན་རིང་པོ་ཟེར་བ་རེད། ཉི་མ་ཁ་ཤས་བཞུགས་རེད་བ། བྱས་ཙང་དེ་བྱེད་དུས་ཨ་ནི་ཁྱེད་རང་ནང་བཞིན་བྱས་པ་ཡིན་ན་ད་ལས་སླ་པོ་རེད་དོ། བྱས་ཙང་དེ་ཨ་ནི་ལྟོ་ཁག་པོ་གསུང་ཡས་དེ་འགྲིག་གི་མི་འདུག་ཨ་ནི་བཅོམ་ལྡན་འདས་ཁོ་རང་རང་གིས་ཨ་ནི་ངེད་ཀྱིས་བཤད་བཞག་པའི་དོན་དག་སྟོང་པ་ཉིད་ཀྱི་དོན་དག་དེ་མ་འོངས་པ་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཀླུ་སྒྲུབ་ཟེར་བའི་དགེ་སློང་ཅིག་ཕེབས་བྱས་དེ་རྒྱས་པར་བྱེད་ཀྱི་རེད་གསུངས་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་དང་ཨ་ནི་སྟོང་ཉིད་70་པ་དེ་དུས་ཚོད་ནང་ལ་རིགས་པ་མང་པོ་བཏང་ནས་སྟོང་ཉིད་དེ་གྲུབ་རེད། རང་བཞིན་མེད་པ་དེ་གྲུབ་རེད། བྱས་ཙང་ད་དེ་བྱེད་དུས་དོན་དག་སྒོམ་སྟངས་འདི་ནང་བཞིན་བྱས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་དེ་ཚང་མ་དོན་མེད་ཆགས་འགྲོ་རེད། སངས་རྒྱས་ཀྱི་ལུང་བསྟན་དང་མགོན་པོ་ཀླུ་སྒྲུབ་ཀྱི་དེ་དགོས་ཡ་མེད་རེད་ད་དེ། ངའི་ཆོས་གྲོགས་གཅིག་གིས་དེ་འདྲ་ཟེར་གྱི་འདུག་ག་རེ་ཟེར། དེ་འདྲའི་ལས་སླ་པོ་བྱས་ནས་དེ་འདྲའི་སྟབས་བདེ་པོ་བྱས་ནས་བྱེད་ཡ་ཅིག་ཡོད་ན། དེ་ཡོད་ཀྱི་ཡོད་ཀྱི་སངས་རྒྱས་ཀྱིས་དེ་གཅིག་པུ་མ་གསུངས་པ་བྱས་ད་ས་བཀའ་འགྱུར་ཨ་ལས་བོད་ལ་མ་འགྱུར་པ་མང་པོ་ཡོད་རེད། རྙོག་དྲ་ཚ་པོ་དེ་འདྲ་ཅིག་བཟོས་བྱས་མི་དེ་ཚོ་འཕྲོ་བརླག་བཏང་རེད་ཟེར། བཅོམ་ལྡན་འདས་ཀྱིས་མི་དེ་ཚོ་འཕྲོ་བརླག་བཏང་རེད་ཟེར། ཡིན་ནའི་དུས་ཚོད་ད་ལུང་ལ་གཏུག་རྒྱུ་སྐད་ཆ་འདྲ་པོ་རེད་དོ་ད། ད་འདི་བ་འདི་ད་རིགས་པ་རང་རེད། ལུང་གི་སྐད་ཆ་མེད་པ་བྱས། ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཐར་པ་ཐོབ་ཡས་ཡོད་ན། ཨ་ནི་ཕྱི་རོལ་པ་ལ་ཕ་གི་ད་ལྟ་ཁ་སང་ངས་མ་ཧྲོབ་ཙམ་ལབ་པར་དང་པོ་འགོ་བཙུགས་དུས་ཕ་གི་ཐོགས་རེག་གི་སྣང་བ་ཐམས་ཅད་བཀག་ནས་སྒོམ་ཡས། ཕྱི་ལོགས་ཀྱི་དམིགས་པ་ཐམས་ཅད་བཀག་ནས་སྒོམ་ཡས། ནང་གི་རྣམ་ཤེས་ཀྱི་དམིགས་པ་དེ་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་སྒོམ་ཡས། ད་ཅི་ཡང་མེད་དོ་སྙམ་པ་དེ་ཡང་ཕར་བཀག་ནས་སྲིད་རྩེའི་མངོན་ཤེས་སྒོམ་ཡས། ད་འདི་ཚང་མ་ཕྱི་རོལ་པ་ལ་ཡོད་རེད། བྱས་ཙང་ཨ་ནི་ཕྱི་རོལ་པ་ལ་ཨ་ནི་ཐར་པ་ཐོབ་པ་ཡོད་འགྲོ་གི་རེད། བྱས་ཙང་ཁ་སང་ལོ་རྒྱུས་ཞུས་རེད་བ། ལོ་རྒྱུས་འདི་ཕ་གི་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡོད་བསྡད་པའི་ལོ་རྒྱུས་ཆགས་བསྡད་པ་བཀའ་འགྱུར་ནང་། སྔོན་ལ་ལུགས་སྲོལ་དཀའ་བ་མ་སྤྱད་གོང་ནས་ཏིང་ངེ་འཛིན་དེ་གི་འདི་ཐོབ་ཚར་རེད་བཅོམ་ལྡན་འདས། ཨ་ནི་ལུགས་སྲོལ་དཀའ་སྤྱད་ཕན་ཆད་འདི་ད་ དགོས་མེད་ཆགས་འགྲོ་ར། དངོས་གནས་འདི་དེ་དུས་ཐོབ་ཚར། ད་གལ་སྲིད་འདི་དངོས་གནས་ཡིན་ན་གཅིག་པ་ཡིན་ན། བྱས་ཙང་ད་འདི་ཁྱད་པར་ག་རེ་ཡོད་རེད་ཟེར་ཡས་ཅིག་བྱས་ཙང་ངས་དང་པོ་ཕར་ཕྱིན་ལྟ་དུས་ཙམ་ནས་བསམ་གཟུགས་ཁ་ཐུག་ལ་ཨ་ནི་གཟུགས་མེད་ཀྱི་ཏིང་ངེ་འཛིན། གཟུགས་ཁམས་ཀྱི་ཏིང་ངེ་འཛིན། ད་འདི་ང་གཟུགས་མེད་ལ་སྐྱེ་བ་ནས་ལེན་དགོས་མ་རེད། འདི་ལྟ་ནས་ག་རེ་བྱེད་དགོས་རེད་བསམ་པ་རེད། ད་ཡིན་ནའི་རྒྱུགས་སྤྲོད་བྱེད་དགོས་དུས་མ་ལྟ་རང་ལྟ་རེད་བ། དེ་འདྲ་དྲན་སོང་། གཞུག་ལ་དེ་འདྲའི་གི་མན་ངག་སྟོན་མཁན་དེ་འདྲའི་གོ་ཡོང་དུས་ལམ་སང་དྲི་བ་དེ་སླེབས་ཀྱི་འདུག་དེ་འདྲ་ཡིན་ན་ཨ་ནི་གཟུགས་མེད་ལ་ཁྱད་ག་རེ་ཡོད་རེད་ཟེར། ཨའོ་དེ་སྔོན་མ་ལྟ་ཡ་དེ་ཕན་ཕན་བཞག་སོང་། ལམ་སང་དྲི་བ་དེ་སླེབས་ཐུབ་ཀྱི་འདུག་ཁ་ཤས་ཀྱིས་ནི་འདི་ཁྱད་པར་ཡོད་རེད། ཨ་ནི་ཕྱི་རོལ་པའི་གི་བཤད་ཡ་དེ་ཐོབ་ཡ་ལ་བསམ་གཏན་དངོས་གཞི་ཐོབ་དགོས་རེད། ཨ་ནི་ད་ལྟ་མན་ངག་འདི་ལ་ཨ་ནི་བསམ་གཏན་དངོས་གཞི་ཐོབ་དགོས་མ་རེད་ལབ་ཀྱི་ཡོད་ཟེར། འདི་ལབ་ན་ཕྱི་རོལ་པ་དེ་ཡག་ག་རེད་ཆགས་རེད། ད་འདི་ཁྱད་པར་དེ་འདྲ་ཆེ་བ་ཡིན་ན། བྱས་ཙང་ད་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཨ་ནི་ཡང་ན་ཁྱད་པར་ཅིག་ཡོད་རེད། ད་ཁྱད་པར་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ཁྱེད་རང་འདྲ་པོ་དེ་འདྲའི་ཨ་ནི་དྲི་བ་དྲི་མཁན་ཨ་ནི་དབང་པོ་རྟུལ་པོ་བསོད་ནམས་མེད་མཁན་དེ་འདྲ་ལ་ཨ་ནི་བཤད་ཡ་ཡོད་མ་རེད། བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ལབ་ན། ཡོད་སྲིད་པ་ལ་ཆ་བཞག་ཤོད་རོགས། ཡིན་ནའི་སོ་སོས་ཀྱིས་ག་འདྲས་ཐག་གཅོད་བྱེད་དགོས་རེད། འདི་ལ་རོགས། སྐྱབས་སུ་མཆི་ཟེར་ནས་འགྲོ་ཐུབ་ཀྱི་མ་རེད། ད་སོ་སོས་མ་ཤེས་བར་དུ། དེ་འདྲ་ཡོད་པའི་དབང་དུ་བཏང་ནས་སོ་སོས་མ་ཤེས་བར་དུ་འདི་རེད་ཟེར་ལབ་ནི་ཐག་བཅད་ཐུབ་ཡ་ཡོད་མ་རེད། འདི་རྣམ་དག་རེད་ཟེར་ནས། གལ་སྲིད་ཁྱད་པར་ཅིག་ཕྱེ་ཡོད་པའི་དབང་དུ་བཏང་ན་ཡང་། ཨ་ནི་དེ་འདྲའི་གི་ཏིང་ངེ་འཛིན་དེ་ལ་ཞུགས་བྱས་ཨ་ནི་གཏན་དུ་གནས་ཡ་ཡོད་ན། ཨ་ནི་ཕྱི་རོལ་པའི་ཏིང་ངེ་འཛིན་དེ་ལ་གཏན་དུ་གནས་ཡ་ཡོད་དགོས་རེད་བ། ད་གཅིག་པ་རེད་བ། ཨ་ནི་ཕྱི་རོལ་པའི་དེ་ལ་གཏན་དུ་གནས་ཡ་ཡོད་ན། ཨ་ནི་དེའི་གནས་སྐབས་སུ་ད་ཚོར་བ་སྡུག་བསྔལ་ཁྱོན་ནས་ཡོད་མ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ཡང་ཡོད་མ་རེད། བྱས་ཙང་དེ་བྱེད་དུས་ཙ་ནས་འདི་ལ་གཏན་དུ་གནས་འགྲོ་ན་ཐར་པ་འདྲ་པོ་ཅིག་ད་ཐར་པ་མཚན་ཉིད་པ་མ་རེད་ལབ་ནས་མ་ག་ཅེ། སྡུག་བསྔལ་ལས་སྡུག་བསྔལ་ལས་གཏན་དུ་ཐར་འགྲོ་རོགས། ད་དཔེ་མཐར་ཕྱིན་པ་ཐར་འགྲོ་རོགས། དེ་བྱས་པ་ཡིན་ན་ཨ་ནི་ཕྱི་རོལ་པ་ལ་ཐར་པ་མེད་ཟེར་ཡ་དེ་འགྲིག་གི་ཡོད་མ་རེད། ཐར་པ་ཡོད་པ་འདྲ་པོ་ཆགས་འགྲོ་གི་རེད། སྤྱིར་བཏང་ནས་ནང་པའི་གི་ད་མདོ་བསྟན་བཅོས་ཚང་མ་ནང་འགལ་འགྲོ་གི་རེད། བྱས་ཙང་ད་ཡང་གལ་སྲིད་ཨ་ནི་གཏན་དུ་གནས་པ་མེད་ན། དེ་འདྲའི་གི་ཏིང་ངེ་འཛིན་དེར་གཏན་དུ་གནས་ཡ་མེད་ན་སླར་ལྡོག་འགྲོ་ན་ཨ་ནི་ད་ཐར་པ་ཟེར་ཡ་དེ་མེད་རེད་བ། ཐར་པ་ཟེར་དུས་གཏན་དུ་ཐར་པ་ལ་སྐད་ཆ་བཤད་དགོས་རེད་བ། ད་ཕ་གི་ད་ལྟ་འདི་ལ་རིགས་མཚུངས་སྟངས་རེད་མ་གཏོགས་ཕྱི་རོལ་པའི་བཤད་བཞག་རྒྱུ་དེ་ལ་གཏན་དུ་གནས་པ་ཡོད་མ་རེད། ཨ་ནི་ཕ་གི་སླར་ལྡོག་འགྲོ་གི་རེད་ཟེར་དེ་ཚོའི་གི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ད་རྣམ་འགྲེལ་ལེའུ་2པ་ནང་ལ་དཔལ་ལྡན་ཆོས་གྲགས་ཀྱིས་ཕར་གསུངས་བཞག་ཡོད་རེད། བདག་མེད་མ་རྟོགས་ཕྱིན་ཆད་རེད་བ། བདག་འཛིན་ལ་འགུལ་སྐྱོད་མ་བརྒྱབ་ཕྱིན་ཆད་དེ་ལ་ཨ་ནི་ག་འདྲའི་མོ་ག་འདྲའི་ལམ་ཁ་ཅིག་འགྲོ་བ་ཡིན་ན་ཡང་བསྐྱར་ཚུར་ལྡོག་འགྲོ་གི་རེད་མ་གཏོགས་གཏན་དུ་གནས་ཐུབ་ཀྱི་མ་རེད། ད་འདི་རྣམ་འགྲེལ་ནང་ལ་གསུངས་ཡོད་རེད་བ། ད་འདི་དེ་འདྲའི་གི་ཏིང་ངེ་འཛིན་འདི་བསྒོམས་ནས་ད་འདུག་སེ་ལབ་དགོས་རེད། དེ་འདྲའི་གི་ཏིང་ངེ་འཛིན་འདི་བསྒོམས་ན་གཏན་དུ་གནས་ཡ་ཡོད་ན་ཨ་ནི་ཨོ་ཙི་འདྲ་བོ་ཆགས་ཀྱི་རེད། ག་རེ་ཟེར་ན་དེ་བསམ་བློ་འཁོར་ཡའི་འཁྲུལ་བའི་རྐྱེན་ཅིག་དེ་འདྲ་ཡོང་ཆོག་གི་རེད། ཉོན་མོངས་ག་འདྲ་ཅིག་སྐྱེས་པ་ཡིན་ནའི་སེམས་དེ་ཕྱི་ལོགས་ལ་འཕྲོ་ནས་ཨ་ནི་ཉོན་མོངས་སྐྱེ་གི་འདུག་ད་ཉོན་མོངས་ག་འདྲ་ཅིག་སྐྱེ་གི་འདུག་ལབ་ན་ད་འགྲིག་གི་ཨ་ཡོད། ང་ཚོས་ནམ་རྒྱུན་ཉོན་མོངས་རགས་པ་ང་ཚོ་མི་ཚང་མས་ངོས་འཛིན་བྱས་ཏེ་འདོད་ཆགས་ཁོང་ཁྲོ་ཕྲག་དོག་འདི་ཚང་མ་ཕ་གི་སེམས་དེ་ཕྱི་ལོགས་ལ་འཕྲོ་ནས་ཨ་ནི་ཉོན་མོངས་དེ་སྐྱེ་གི་ཡོད་རེད། བྱས་སེམས་ཕྱི་ལོགས་ལ་དམིགས་པ་ལ་ཁྱོན་འཕྲོ་མ་བཅུག་པ་བྱས་ཨ་ནི་དེ་བཀག་བཞག་དུས་ཙ་ནས་ཨ་ནི་དེ་འདྲའི་གི་ཉོན་མོངས་དེ་ད་མེད་པ་ཆགས་འགྲོ་གི་འདུག་བྱས་ཙང་དེ་ལ་གཏན་དུ་གནས་ན་ཨ་ནི་དེ་འདྲའི་གི་ཉོན་མོངས་དེ་གས་དེ་མ་སྐྱེ་མཁན་ཆགས་འགྲོ་རེད་བ། ད་དེའི་བསམ་བློ་བཏང་ས་གཅིག་འདུག་བ། ད་ཡང་ཕ་གི་དེ་སྒོམ་ཡོང་དུས་ཙ་ནས་དམིགས་པའི་གི་སྐད་ཆ་མ་ཡིན་པ་བྱས། གང་ཅི་འདི་ལ་ཏིང་ངེ་འཛིན་ཡག་པོ་ཅིག་བྱུང་བ་ཡིན་ན། ཏིང་ངེ་འཛིན་དེའི་དབང་གིས་རྗེས་ཐོབ་ཀྱི་གནས་སྐབས་སུ་ཕ་གི་སེམས་ཞེ་དྲག་དེ་ཉོན་མོངས་ནམ་རྒྱུན་ཉོན་མོངས་ཤུགས་ཆེན་པོ་སྐྱེས་བསྡད་དུས་ཏོག་ཙམ་ཆུང་རུ་འགྲོ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། འདི་གི་རྒྱུ་མཚན་དུ་བྱས་ནས་ཨ་ནི་ཉོན་མོངས་གཉེན་པོ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། འདི་འགྲིག་གི་མ་རེད། ག་རེ་རེད་ཟེར་ན། ཏིང་ངེ་འཛིན་གཞན་དག་སྒོམ་ནས་ཡོང་གི་རེད། ད་དེ། ཏིང་ངེ་འཛིན་དེ་ཙམ་མ་ཟད་ཨ་ནི་མདོ་གཅིག་ལ་དམིགས་ནས་སྒོམ་ནས། ཨ་ནི་སེམས་རྩེ་གཅིག་ཏུ་གནས་འགྲོ་དུས་སེམས་ཀྱི་སྒྲིམ་ཆ་དེ་ཡག་པོ་སླེབས། ཕ་གི་གནས་ཆ་ཏོག་ཙམ་སླེབས་འགྲོ་དུས། ཨ་ནི་དེའི་རྗེས་ལ་ཨ་ནི་ཉོན་མོངས་དེ་ནམ་རྒྱུན་ནང་བཞིན་རང་མ་ཡིན་མཁན་ཏོག་ཙམ་ཆུང་འགྲོ། དེ་ལབ་དུས་དེ་དམིགས་པའི་སྐད་ཆ་མ་རེད་བ་ད། ཁོ་ཏིང་ངེ་འཛིན་ཁོ་རང་གི་ནུས་པ་རེད་མ་གཏོགས། དེ་ནང་བཞིན་གཅིག་གིས་ཡང་ག་རེ་ལབ་དགོས་རེད། སྤྱིར་བཏང་ཕན་ཐོགས་ཡོད་པ་ཅིག་ཡིན་དུས་ང་ཚོ་ལ་བེད་སྤྱོད་བཏང་ན་ཕན་ཐོགས་ཡོད་པ་ཅིག་རེད། སེམས་འདི་ཏིང་ངེ་འཛིན་གྱི་ཙམ་མ་ཟད། ཏིང་ངེ་འཛིན་ལས་ལངས་པའི་གནས་སྐབས་སུ་གང་དང་གང་མཐོང་པ་ཡིན་ནའི། ཨ་ནི་ཡུལ་འདི་ལ་སེམས་མ་གཏད་པ་བྱས་སེམས་གཏད་ས་དེ། དཔེར་ན། ཨ་ནི་མི་གཅིག་གིས་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་ན། ཁོས་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་སྐད་ཆ་མེད་པ་བྱས། རྣམ་འགྱུར་སྡུག་ཅག་བསྟན་མཁན་གྱི་ཤེས་པ་འདི་ལ་སེམས་གཏད་རེད་བ། སེམས་དེ་ཚུར་གཏད་རེད་བ། མིག་མཐོང་བསྡད་མཁན་བྱས་སེམས་དེ་ཚུར་གཏད་ཡིན་ཙང་འདི་ལ་བློ་ཤུགས་ཆེན་པོ་མ་འགྲོ་ཡས་ཅིག་ད་འདི་ནང་བཞིན་ཨ་ནི་འདོད་ཆགས་སྐྱེ་སའི་ཡུལ་ག་འདྲས་ཅིག་ལ་ཡིན་ནའི་ཁོ་དེ་བྱེད་དུས་སེམས་དེ་ཤེས་པ་ཡི་བློ་གཏད་ས་དེ་ནང་གི་དེ་འཛིན་མཁན་འདི་ལ་ཕར་ལྟ་བསྡད་དུས། ཨ་ནི་ཤུགས་དེ་ཞེ་དྲག་མེད་དེ་ངེས་ཅིག་ཡོང་གི་ཡོད་ཟེར། ཕན་ཐོགས་ད་རེད་བ་ད་དེ། བྱས་ཙང་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཕ་གི་ཡང་དག་པ་རེད་ལབ་ན་ དེ་ལབ་ཐུབ་ཀྱི་མ་རེད། དེ་ག་རེ་ཟེར་དེ་ཡིད་བྱེད་ཡིད་ལ་བྱེད་པ་ཟེར་ཡ་དེ་ཕར་ཚུར་བེད་སྤྱོད་གཞན་དག་ཅིག་ལ་བཏང་ནས་དེ་རེད་མ་གཏོགས་གཉེན་པོ་འགྲོ་ཟེར་ལབ་དགོས་པ་མ་རེད། དེ་ག་རེ་རེད་ཟེར་ན། དཔེར་ན། མདོར་ན་དྲན་པ་ཉེར་བཞག་དང་དེ་ཚོའི་ནང་དེ་འདྲ་གསུངས་ཡོད། ཡར་མར་འགྲོ་དུས་ཙ་ནས་ཁྲོམ་ལ་འགྲོ་དུས་ཙ་ནས་ཨ་ནི་ད་ངའི་རྐང་པ་གཡས་པ་དེ་གོམ་པ་སྤོ་གི་འདུག་ད་གཡོན་པ་སྤོ་གི་འདུག་ད་ལག་པ་དེ་དེ་བྱེད་ཀྱི་འདུག་ལག་པ་གཡོན་པ་དེ་དེ་བྱེད་ཀྱི་འདུག་ཤེས་བཞིན། ཤེས་བཞིན་དུ་བལྟས་ནས་འགྲོ་བ་ཡིན་ན། མཐོང་ཡང་མཐོང་དགོས་པ་རེད། ཕ་གིའི་མི་འདྲ་མི་འདྲ་མཐོང་དགོས་པ་རེད། ཨ་ནི་བསོད་སྙོམས་ལ་འགྲོ་དགོས་པ་རེད། བསོད་སྙོམས་ལེན་དགོས་པ་རེད། རེད་དེ། སེམས་དེ་ཕ་གིའི་འདི་ལ་གཏད་བཞག་ཡོད་རེད། ལུས་ཀྱི་བྱེད་སྟངས་དང་དེ་ཚོ་ལ་སེམས་དེ་གཏད་བཞག་དུས་ཨ་ནི་ཆགས་སྡང་དེ་སྐྱེ་གོ་སྐབས་དེ་ཞེ་དྲག་ཡོང་གི་ཡོད་མ་རེད། ཆགས་སྡང་རགས་པ། འོ་དེ་འགྲོ་སྟངས་གཅིག་པ་རེད་དོ། སེམས་དེ་གཏད་ས་དེ་གཞན་དག་ཅིག་ལ་གཏད་བཞག་ཡིན་ཙང་ཨ་ནི་ཁོ་ལ་ཤུགས་དེ་ཞེ་དྲག་མེད་མཁན་ཆགས་འགྲོ་རེད་མ་གཏོགས་དེ་གིས་ཉོན་མོངས་མེད་པ་བཟོ་ཡའི་གཉེན་པོ་བསྟེན་སྟངས་དེ་མ་རེད། ང་ལོ་17 18་སྐབས་ལ་གློག་བརྙན་ལྟ་ཡ་དགའ་པོ་ཡོད། དེ་དུས་སྐབས་ལ་ལོ་གཞོན་གཞོན་ཅིག་ཀླད་པ་ཡག་པོ་ཡོད་ཀྱི་རེད། ཅིག་ལྟ་ཚར་དུས་ཆ་ཚང་པ་གསལ་པོ་བྱས་ནས་འཆར་ཐུབ་ཡས་ཅིག་ཉི་མ་གཅིག་ཨ་ནི་ངོ་ཤེས་པ་གཅིག་གིས་མཉམ་དུ་ནང་ཤག་ལ་མཉམ་དུ་བསྡད་དུས་དེ་འདྲ་མི་འདྲ་བཤད་ནས་ང་སེམས་འཁྲུག་ཡས་སྐད་ཆ་མང་པོ་བཤད་བསྡད་ཡོད། ད་དེ་ལ་ཉན་ནས་ཆོག་ཟེར་མཁན་མི་འདུག་དྲན་སོང་། ལངས་ནས་འགྲོ་ནས་ཡང་རླུང་ལངས་ཀྱི་རེད་བ། ཨ་ནི་དེ་ནས་ལྟད་མོ་ཅིག་འགོ་བཙུགས་བཞག་ཡིན། བསམ་བློའི་ནང་ལོགས་ལ། ཅིག་འགོ་བཙུགས་བཞག་དུས་ཙ་ནས་གསལ་པོ་ཞེ་པོ་ཆགས་ཡོད་རེད། དེ་ནས་པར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 ་ཟེར་བཞིན་པ་དེ་ཚིག་ཁྱོན་ནས་ཉན་གྱི་མི་འདུག་ལྟད་མོ་ཚར་དུས་ཁོ་ཚར་བཞག་བྱས་ཙང་དེ་གཅིག་བྱས་དུས་ད་ལྟ་དེ་སྒོམ་སྟངས་འདི་གས་དེ་འདི་འདྲ་བོ་ཅིག་ཕ་གི་ཉོན་མོངས་ལ་ཕར་བྲོས་འགྲོ་བ་མ་གཏོགས་ཉོན་མོངས་ལ་ཁ་གཏད་བཅག་ཡས་ཀྱི་དེ་རེད་མི་འདུག་ཨ། ད་ཁོ་ལ་ཁ་གཏད་བཅག་ཡས་དེ་ག་རེ་རེད་ཟེར་ན། ཨ་ནི་ཁོའི་འཛིན་སྟངས་ཀྱི་ལྡོག་ཕྱོགས། འཛིན་སྟངས་ཡུལ་དེ་གི་ལྡོག་ཕྱོགས་དེ་བཟུང་བའི་ཐོག་ནས་ཨ་ནི་ཁ་གཏད་བཅག་དགོས་རེད། བྱས་ཙང་ད་མི་འདི་ལ་མ་དགའ་བ་ཡིན་ན། ཨ་ནི་ཕ་གི་མི་འདི་གི་ད་སྡུག་ཅག་མཐོང་ནས་མ་དགའ་བ་ཆགས་འགྲོ་རེད་བ། དེ་གི་ལྡོག་ཕྱོགས་དེ་ལ་མི་འདི་ཡག་པོ་ཡིན་སྟངས་བསམ་བློ་བཏང་ན་དེ་ལྡོག་ཕྱོགས་ཏག་ཏག་ཆགས་འགྲོ་གི་རེད་བ། ཡག་པོ་ཡིན་པ་བསམ་བློ་བཏང་ནས་དགའ་བའི་བློ་དེ་ག་ཚོད་ཆེ་རུ་འགྲོ་ཡོད་ཚོད་ཀྱིས་ཁོ་མ་དགའ་བའི་བློ་སྡུག་རུ་མར་ཆུང་རུ་ཆུང་རུ་འགྲོ་བསྡད་ཡ་ཅིག་འདི་ཁ་གཏད་བཅག་སྟངས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད། ཉོན་མོངས་ག་འདྲས་ཅིག་སྐྱེས་པ་ཡིན་ནའི་ཁོའི་གི་འཛིན་སྟངས་དེ་ལ་རང་གི་ངོས་ནས་གྲུབ་པ་དེ་བྲལ་བསྡད་ཡོད་རེད་ད། རང་གི་ངོས་ནས་གྲུབ་པ་དེ་དང་ད་ཡག་ག་ཡིད་དུ་འོང་བ་ཟེར་དགོས་རེད། དེ་བྲལ་ཡོང་དུས་ཨ་ནི་འདོད་ཆགས་ཀྱི་དམིགས་པ་བྱས། རང་གི་ངོས་ནས་གྲུབ་པ་དང་ད་གནོད་པའི་ཕྱོགས་སྡུག་ག་དེ་ཚུར་བྲལ་ཡོང་དུས་ད་ཞེ་སྡང་གི་དམིགས་པ་འདྲ་པོ་དེ་ཆགས་ཡོང་དུས། གང་ཅི་རང་གི་ངོས་ནས་གྲུབ་པ་དེ། དེ་གི་ད་ལྷག་པར་དུ་ད་ཉོན་མོངས་གཞན་དག་གི་ཐམས་ཅད་ཀྱི་རྩ་བ་ཨ་ནི་རང་ངོས་ནས་གྲུབ་པ་འཛིན་པ་དེ་ལ་ཐུག་པ་དང་། ད་འདི་མེད་པ་བཟོ་དགོས་ན་ད་རང་ངོས་ནས་ཡོད་ཤག་ཤག་བྱས་བསྡད་ཀྱི་གཉེན་པོ་དེ་ལ་རང་གི་ངོས་ནས་མི་འདུག་ཟེར་ནས་ད་མེད་པ་དེ་དེ་གི་ཁ་གཏད་ཏག་ཏག་དེ་དེ་བྱས་ན་ཨ་ནི་གཞི་ནས་ཁོ་ལ་ཕ་གི་གནོད་ཡས་ཟེར་བ་རེད། ད་གནོད་བྱེད་ཁ་གཏད་བཅག་སྟངས་དེ་ཆགས་ཀྱི་ཡོད་རེད། ད་དངོས་གནས་དེ། ཨ་ནི་སྒོམ་རྒྱག་ཡས་གཅིག་ལ་དངོས་གནས་བྱས་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་པའི་ད་སྒོམ་རྒྱག་ཡས་གཞན་དག་གང་ཡང་ཡོད་མ་རེད། ད་ནུས་པ་ཆེ་བ། ཡིན་ན་ཡང་དེ་གས་ཕ་གི་ཉོན་མོངས་ཨ་ནི་ཆགས་སྡང་དང་དེའི་རྩ་བ་བདག་འཛིན་གཏན་དུ་མེད་པ་བཟོ་ཡས་ལ་ཕན་ཐོགས་པ་མ་རེད། ག་ཚོད་སྒོམ་པ་ཡིན་ནའི་ག་རེ་ཟེར་ན་དེ་གི་ཞེན་ཡུལ་དེ་བཀག་ཐུབ་ཡོད་མ་རེད། ཞེན་ཡུལ་གྱི་ལྡོག་ཕྱོགས་རེད་ཡོད་མ་རེད་ཟེར་ནས་དཔལ་ལྡན་ཆོས་གྲགས་ཀྱིས་དེ་འདྲ་གསུངས་པ། བྱས་ཙང་བདག་འཛིན་གྱི་ཞེན་ཡུལ་འདི་ཕར་མ་བཀག་བར་དུ། ཨ་ནི་ཕ་གི་མ་བཀག་པའི་ཐོག་ནས་ཨ་ནི་བདག་འཛིན་སྤོང་ཡས་ཀྱི་ད་ཐབས་ཡོད་མ་རེད་ཟེར་ནས་ད་དཔལ་ལྡན་ཆོས་གྲགས་ཀྱིས་གསུངས། ཨ་ནི་དེ་ནང་བཞིན་ཨ་ནི་ཕ་གི་ད་མགོན་པོ་ཀླུ་སྒྲུབ་དང་། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཨ་ནི་དབོན་འཕགས་པ་ལྷ་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ཁོང་ཚོ་ཚང་མ་གི་གསུང་སྟངས་གཅིག་པ་རེད་ད། དེ་ནང་བཞིན་གསལ་ཤོས་ཅིག་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ལྷག་སྤྱོད་ཟེར་མཁན་ཅིག་བྱུང་ཡིན་ཟེར་རེད། མུ་སྟེགས་པ་ཅིག་ད་གིན་ལབ་པའི་གི་ཏིང་ངེ་འཛིན་དེ་ཚོ་ཐོབ་ཡིན་ཟེར་བ། ཐོབ། ཨ་ནི་ལོ་མང་པོ་ཕ་གི་མཉམ་པར་བཞག་ཨ་ནི་ད་འདུ་ཤེས་དེ་མ་གཏོགས་གཞན་དག་ཡོད་མ་རེད། ཏིང་ངེ་འཛིན་ལ་ལོ་མང་པོ་མཉམ་པར་བཞག་བྱས་དུས་ཨ་ནི་སྐྲ་སྐྱེས། རིང་པ་རིང་ཕར་སྐྱེས། ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་བྱས་ལ་ཨ་ནི་ཉི་མ་གཅིག་ཨ་ནི་རལ་པ་དེ་ཙི་ཙི་གིས་ཟ་ཡོད་ཟེར་བ། དེ་འདྲའི་གཅིག་གི་རྐྱེན་བྱས་ནས་ཨ་ནི་ཧོབ་དེ་ཁ་ལ་ཁོང་ཁྲོ་སྐྱེས་བྱས་ཏིང་ངེ་འཛིན་ཚང་མ་ཉམས། ཕ་གི་གང་བྱས་འོ་དེ་བྱས་ནས་ཏིང་ངེ་འཛིན་སྔོན་མ་ཐོབ་ཚར་རྒྱུ་དེ་ཆ་ཚང་ཉམས། འོ་དེ་བྱེད་དུས་ཨ་ནི་དེ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འཇིག་རྟེན་དག་ན་ཏིང་འཛིན་སྒོམ་བྱེད་ཀྱང་། དེ་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། ཁོ་འཇིག་རྟེན་པའི་ཏིང་ངེ་འཛིན་ད་ད་གིན་ལབ་དེ་ཚོ་བསྒོམས་པ་ཡིན་ན་ཡང་། ཨ་ནི་དེ་གིས་ཨ་ནི་བདག་འཛིན་ལ་གཉེན་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ཉོན་མོངས་ཀྱི་རྩ་བ་དེ་སྤངས་ཡོད་མ་རེད། དེ་བྱེད་དུས་ཨ་ནི་ཡང་བསྐྱར་ཚུར་ཨ་ནི་རྐྱེན་དང་འཕྲད་ཡོང་དུས་ཙ་ནས་ཨ་ནི་ཉོན་མོངས་སྐྱེ་སྐབས་ཡོད་རེད། ཨ་ནི་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་བསྒོམ་བཞིན། ལྷག་སྤྱོད་ཀྱི་ཏིང་འཛིན་བསྒོམ་པ་ནང་བཞིན་རེད། ད་འོ་ན་ག་འདྲས་སེ་ཨ་ནི་ཕ་གི་རྩ་མེད་བཟོ་ཡ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། བདག་མེད་པའི་དོན་སྒོམ་དགོས། སྒོམ་སྟངས་དེ་ཡང་གལ་ཏེ་བདག་མེད་ཆོས་ལ་སོ་སོར་རྟོག་ཟེར་བ། སོ་སོར་རྟོག་ནས་དཔྱད་ནས་ཨ་ནི་ཕ་གི་སྒོམ་དགོས་ཡ་ཅིག་ཨ་ནི་དེ་འདྲས་ཅིག་སྒོམ་ན་དེ་ལ་བརྟེན་ནས་ཨ་ནི་བདག་འཛིན་ཟད་ཐུབ་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ཐར་པ་ཐོབ་ཐུབ་ཀྱི་རེད། ཨ་ནི་རེད་དེ། དེ་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཀྱི་རེད་དེ། ཡིན་ན་དེ་མ་ཡིན་པའི་ཐར་པ་ཐོབ་པའི་གི་ཐབས་གཞན་དག་ཡང་ཡོད་རེད་པས་ཟེར་ན། གཞན་དག་རྩ་བ་ཉིད་ནས་ཡོད་མ་རེད། ལབ་ནས་ད་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་གསུངས་བཞག་པ་དེ་རེད། ད་དེ་བྱེད་དུས་ཙ་ནས་ཨ་ནི་ད་ཡིན་ནའི་གཙོ་བོ་དེ་ད་དེའི་བསམ་ཚུལ་དེ་གའི་དེ་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ད་བཀག་བཞག་ཡོད་རེད། ད་ད་གིན་ལབ་པ་ནང་བཞིན་བོད་ལ་དེ་བྱུང་བྱས། སློབ་དཔོན་ཀ་མ་ལ་ཤཱི་ལ་གིས་ད་སྒོམ་རིམ་རྩོམ་བྱས། སྒོམ་རིམ་ནང་ལོགས་ལ་ཨ་ནི་རིགས་པ་མང་པོ་གིས་བཀག་རེད། ལོ་རྒྱུས་ད་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། ཤེས་ཀྱི་ཨ་ཡོད། དེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཁོང་ཚོ་གི་དེ། ད་ཁྱད་མི་འདུག་ད། གང་བྱས་ད་ཡང་ན་མིན་ན་མདོར་བསྡུས་ཅིག་དེ་བྱས་པ་ཡིན་ན། བོད་ལ་ད་ཨུ་རྒྱན་རིན་པོ་ཆེ་ཕེབས། ཨ་ནི་མཁན་ཆེན་བོ་དྷི་ས་ཏྭ་ཕེབས་ནས་སངས་རྒྱས་བསྟན་པ་ཕ་གི་བཙུགས་བྱས་དེ་བྱས་ནས། ཨ་ནི་དེའི་རྗེས་ལ་དེ་དུས་སྐབས་ལ་མཁན་ཆེན་བོ་དྷི་ས་ཏྭ་ཡིས་མ་འོངས་པ་ན་ཨ་ནི་ཕ་གི་ལྟ་བ་དེ་འདྲ་དེ་འདྲ་ཅིག་སྟོན་པ་ཅིག་ཡོང་གི་རེད། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་འདྲ་སྟོན་མཁན་ཅིག་ཡོང་གི་རེད། ཨ་ནི་དེ་དུས་སྐབས་ལ་ཨ་ནི་ངའི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ་ད་ལྟ་རྒྱ་གར་ལ་ཡོད་རེད། དེ་གདན་འདྲེན་ཞུས་ཟེར་ལུང་བསྟན་ཅིག་ཡོད་རེད། ད་དེ་འདྲའི་ཅིག་ནས་ཨ་ནི་རྒྱ་ནག་ནས་ཕེབས་བསྡད་པའི་དགེ་སློང་ཅིག་གིས་ཨ་ནི་དེ་སྤེལ་བྱས། དེ་སྤེལ་ནས་ད་རྒྱལ་པོ་དང་རྒྱལ་པོའི་གི་བཙུན་མོ་དང་བློན་པོ་དང་མང་པོ་ཅིག་དེ་ལ་མོས་པ་བྱུང་བྱས། ཨ་ནི་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ཨ་ནི་དེའི་རྐྱེན་བྱས་ནས་ད་དེ་འདྲ་དེ་ནང་བཞིན་བྱས་པ་ཡིན་ན། ཨ་ནི་ད་གིན་ལབ་པ་ནང་བཞིན་ཐོས་བསམ་སྒོམ་གསུམ་བྱེད་ཡ་དང་དེ་ཚོ་ཞེ་དྲག་ག་རེ་ལབ་དགོས་རེད། ད་དཔེ་ཆ་མང་པོ་སློབ་སྦྱོང་བྱེད་ཡ་དང་དེ་ཚོ་ཞེ་དྲག་མེད་མཁན་ཆགས་འགྲོ་རོགས། ནུས་པ་མེད་མཁན་ཆགས་འགྲོ་རོགས། ད་དེ་བྱེད་དུས་ད་འདི་ཡག་པོ་ཡིན་ས་མ་རེད་ཟེར་ནས་ཁ་ཤས་ཀྱིས་དོགས་པ་ཟ་བྱས། ཨ་ནི་ག་འདྲ་ག་འདྲ་བྱེད་ཡ་ཟེར་དེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་པོ་མཉམ་དུ་སྐད་ཆ་བྱས་ནས་དེ་ནང་ནས་གཅིག་གིས་ཨ་ནི་དེ་བྱེད་དུས་ཨ་ནི་སྔོན་མ་ལུང་བསྟན་དེ་འདྲ་དེ་འདྲ་ཡོད་རེད། ལབ་ནས་དེ་བྱས་ནས་ཁ་ཐུག་ད་ཁོ་རང་ཚོ་གིས་དེ་བྱེད་ཐུབ་ཀྱི་ཡོད་ས་མ་རེད། བཀག་ཐུབ་ཀྱི་ཡོད་ས་མ་རེད། བྱས་ཙང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཨ་ནི་ཕར་ཚུར་རྩོད་པ་རྩོད་ཡས་ཀྱི་དེ་བྱས་རེད་བ། རྩོད་པ་རྩོད་ནས་ཨ་ནི་རྒྱ་ནག་ཧྭ་ཤང་ད་ཕམ་བྱས། ཨ་ནི་ཕམ་ནས་ད་ཕ་གི་ག་རེ་ལབ་དགོས་རེད། ད་རྒྱ་ནག་ལ་ཕར་གདན་འདྲེན་ཞུས། ཨ་ནི་སློབ་དཔོན་གྱིས་ད་སྒོམ་རིམ་འོ་དེ་དུས་སྐབས་ཀྱི་ད་དེ་བྱས་ནས་རྒྱལ་པོས་ཀྱིས་ཞུས་བྱས་སྒོམ་རིམ་ཐོག་མཐའ་བར་གསུམ་རྩོམ་འོ་འདུག་སེ་ཆགས་འགྲོ་རེད། དེ་དུས་ཕལ་ཆེར་སློབ་དཔོན་ཀ་མ་ལ་ཤཱི་ལ་གིས་དེ་གནང་མེད་ན་བོད་ལ་ཕལ་ཆེར་ད་ལྟ་ནང་བཞིན་ཡོད་ཀྱི་མ་རེད། ད་སྒོམ་རྒྱག་མཁན་མ་གཏོགས་སློབ་སྦྱོང་བྱེད་མཁན་ཕལ་ཆེར་ཡོད་ཀྱི་མ་རེད། ད་ཉོན་མོངས་དེ་དང་བདག་འཛིན་གྱི་ཞེན་ཡུལ་དེ་མ་བཀག་ན། ཨ་ནི་བདག་འཛིན་གཏན་དུ་སྤང་ཐུབ་ཀྱི་མ་རེད་ཟེར་ད་རིགས་ཕ་གི་མཁས་པ་དེ་ཚོས་གསུངས་བཞག་ཡས་དེ་དངོས་གནས་རེད་མ་རེད། ད་དེ་དངོས་གནས་ཡིན་ན་རིགས་པ་དེ་ད་ལྟ་ཙམ་མ་ཟད་ད་ཚང་མ་ལ་ཁེལ་ཡས་རེད་བ། བྱམས་སྙིང་རྗེ་སྒོམ་ན་ཉོན་མོངས་གཏན་དུ་ཟད་ཐུབ་ཀྱི་མ་རེད། ཞེན་ཡུལ་བཀག་ཡོད་མ་རེད་བ། དེ་ནང་བཞིན་སྔགས་བགྲང་ཆོ་ག་བཏང་ག་རེ་བྱས་པ་ཡིན་ནའི་ཕ་གི་ཉོན་མོངས་ཁ་གཏད་བཅག་ཡས་ཀྱི་དེ་རེད་ཐུབ་ཀྱི་མ་རེད། བདག་འཛིན་ཞེན་ཡུལ་བཀག་ཡོད་མ་རེད་བ། སངས་རྒྱས་སྒོམ་བསྡད་པ་ཡིན་ནའི་བདག་འཛིན་ཞེན་ཡུལ་བཀག་ཡོད་མ་རེད་བ། དེ་གིས་ཉོན་མོངས་ཟད་ཐུབ་ཀྱི་མ་རེད། ད་དེ་ཚང་མ་ལ་ཁེལ་ཡས་རེད་བ། ད་སོ་སོ་གིས་བྱེད་ཀྱི་ཡོད་ན་ག་འདྲ་གང་བྱེད་ཚང་མ་ལོ་ལ་ད་དེ་གཙོ་བོ་རེད་ལབ་ན། ཉོན་མོངས་སྤང་འདོད་ཡོད་བསྡད་མཁན་ཅིག་གིས་ཐར་པ་ཐོབ་འདོད་ཡོད་བསྡད་མཁན་ཅིག་གིས་སོ་སོའི་བྱེད་སྟངས་དེ་ཨ་ནི་བདག་འཛིན་ཞེན་ཡུལ་བཀག་གི་མི་འདུག་ན། ད་འགྲིག་ཡོད་མ་རེད་བ། ད་འདི་གཙོ་བོ་མ་ཡིན་པ་ཆགས་འགྲོ་རེད་རང་བཞིན་གྱིས། ད་ཡང་ན་མེད་ན་བདག་འཛིན་ཞེན་ཡུལ་བཀག་མ་དགོས་པའི་ཐོག་ནས་སྤང་ཐུབ་ཀྱི་རེད་ལབ་དགོས་རེད། ཡང་ན་མེད་ན་ད་འདི་བདག་འཛིན་ཞེན་ཡུལ་མ་བཀག་ནས་བྱེད་དེ་ཚང་མ་གཙོ་བོ་མ་ཡིན་པ་འདི་ཁོ་རང་ཞོར་ལ་ཐོན་འགྲོ་རེད་ད། མཉམ་དུ། འདི་བཞག་བཞག་ན། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཡང་མེད་པ་ཡང་། གོང་ནས་གོང་དུ།